སཱདྷུ། འོ་ད་སླར་ཡང་དེ་ནི་ཐུགས་རྒྱུད་རྣམ་པར་དག་པ་གསལ་བཏབ་སྟེ་དེ་ནི་ང་ཚོས་དམ་པའི་ཆོས་ལ་འཆད་ཉན་བྱ་བ་དེ་ཡི་ད་ལྟ་སྐབས་སུ་བབ་པ་དེ་ནི། ད་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདིར་གསུངས་པ་ཟེར་ཏེ་ད་མངོན་རྟོགས་རྒྱན་ནས་གསུངས་པ་ནང་བཞིན་བྱས་ནས། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ད་འཇིག་རྟེན་གྱི་ཁམས་འདི་ན་ཕེབས་ནས། གདུལ་བྱ་སེམས་ཅན་ཐམས་ཅད་གཅིག་ཀྱང་མ་ལུས་པ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་བཞག་ནས། དེ་ནས་ཆོས་ཚུལ་ཟབ་པ་རྒྱ་ཆེ་བ་རྣམ་པ་སྣ་ཚོགས་པའི་སྒོ་ནས་སེམས་ཅན་ཐམས་ཅད་ད་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ད་འགོད་པའི་གི་ད་མཛད་པ་འདི་ལས་སླ་པོ་ཅིག་ཡོད་མ་རེད། དཔེ་རྙོག་དྲ་ཆེན་པོ་དེ་འདྲའི་གི་ནང་ནས་ད་འདི་ག་ཚང་མ་ཕར་ཆོས་རྒྱུ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དེ་མཛད་པའི་གི་ད་ཆོས་འཁོར་བསྐོར་བའི་གི་ད་ལོ་རྒྱུས་དེ་ག་དེ་མར་གསུང་གི་འདུག་བ། འདི་ལྟ་བུ་དེ་བསྟན་བཅོས་དེ་ཧ་ཅང་རྨད་དུ་བྱུང་བ། ད་མཁས་པ་ཆེན་པོ་འོང་གི་ཁ་ཚིག་ཞུས་སོང་ང་། གསུངས་སོང་ང་། བསླབ་པ་གསུམ་གྱི་བདག་ཉིད་མཁས་པ་ཆེན་པོ་གཞུང་ལུགས་རབ་འབྱམས་ལ་མཁས་པ་ཡིན་ཙང་། དེ་གཞུང་ཞུ་བ་པོའི་གང་ཟག་དེ་མ་གཞི་ཞུ་དགོས་ཡོང་དགོས་ཀྱི་རེད། ཁོང་གིས་དཀའ་ལས་ཁག་པོ་ཅིག་དང་དེ་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ཚུལ་དེ་དཀའ་ལས་ཁག་པོ་ཅིག་ཡིན་པ་དང་། རྙོག་དྲ་ཆེན་པོ་ཅིག་ཡོད་པ་དང་། དེ་མཁས་པ་ཚོ་གིས་ཅིག་སོ་སོ་དངོས་གནས་ཅིག་གསལ་པོ་ཅིག་ད་དེའི་བར་དུ་འདི་དུས་རབས་12པ་དང་ན་འཇིག་རྟེན་གསུམ་པོ་དུས་རབས་12ནང་ལ་ཕེབས་རེད་བ། དེའི་བར་དུ་ད་མཁས་པ་རྒྱ་གར་ལ་མཁས་པ་མང་པོ་ཕེབས་ཡོད་རེད། བོད་ལ་མཁས་པ་མང་པོ་ཕེབས་ཡོད་རེད། ཡོད་རེད་དེ། དེའི་གནད་འགག་དེ་དངོས་གནས་ག་འདྲས་ཅིག་ཡིན་མིན་གསུང་ཐུབ་མཁན་དེ་དཀོན་པོ་ཅིག་ཡོད་ཙང་། ད་དེ་འགྲོ་མགོན་ཕག་མོ་གྲུ་པ་ཞུས་པ་ནང་བཞིན་བསམ་གྱིས་མི་ཁྱབ་པའི་མཁས་གྲུབ་ཆེན་པོ་རེད། དེའི་གི་སློབ་མ་སྲས་ཀྱི་ཐུ་བོ་ད་རྒྱལ་བ་འཇིག་རྟེན་གསུམ་མགོན་ཆོས་འཁོར་འདས་ཀྱི་དེ་ནི་ད་ཆོས་ཀྱི་གནས་ཚུལ་ཐམས་ཅད་དེ་ལག་མཐིལ་ན་སྐྱུ་རུ་ར་ལྟ་བུ་མཁྱེན་པ། ཅིག་མཁྱེན་པའི་ཡེ་ཤེས་བསམ་གྱིས་མི་ཁྱབ་པ་དང་ལྡན་པ། སྐུ་ཚེ་འདི་ལ་ཡང་དེ་ནི་ཚོགས་བསགས་སྒྲིབ་པ་སྦྱངས་ནས་དཀའ་བ་མང་པོ་སྤྱད་ནས། དེ་ནི་མངོན་པར་རྫོགས་པར་སངས་རྒྱས་ནས་གདུལ་བྱ་ད་ཅིག་འབུམ་ཕྲག་ལ་དེ་ནི་ཆོས་བསྟན་ནས། ང་ཚོ་ཡང་ཅིག་ད་ག་ཅིག་འགྲིག་ཙམ་འགྲིག་ཙམ་ཅིག་མ་ཡིན་པ། གང་ཟག་རེ་རེ་གི་ཆེད་དུ་ལ་དཀའ་ལས་བཏབ་ནས་ཅིག་སངས་རྒྱས་ས་ལ་འགོད་པའི་སྐྱེས་བུ་ཆེན་པོ་མཁྱེན་པའི་ཡེ་ཤེས་ཀྱི་དེ་ནི་བསམ་གྱིས་མི་ཁྱབ་ཅིག་ཡོད་པ་དེ་ཁོང་གིས་ཤེས་ནས། དེ་འཇིག་རྟེན་གསུམ་མགོན་ལ་ཡང་ནས་ཡང་དུ་ཞུས་པར་དེ་ཚོ་ཚོགས་ལ་ཞུས་གསུངས་སོ། ལྐོག་ཏུ་ལ་ཞུས་གསུངས་སོ། ཅིག་ཚོགས་དང་དཔག་དང་གསུངས་པ་མང་པོ་ཅིག་ཡང་ནས་ཡང་དུ་ཞུས་པ་ལ་བརྟེན་ནས་དེ་ནི་ད་འདི་གསུངས་པ་ཡིན་གསུངས་སོ། དུས་གང་ལྟར་འདི་ཚོ་དཔེ་གནད་འགག་དེ་ག་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་བྱུང་བ་དེ། ད་ང་ཚོ་དེ་ཅིག་འཕྲོ་བརླག་མ་འགྲོ་བ་བྱས་རིང་གཟབ་གཟབ་པོ་བྱེད་དགོས་རེད་དེ། གནད་འགག་དེ་མཁྱེན་སོང་ང་། ད་ཞུ་གོང་དུ་སོང་བ་ནང་བཞིན་བྱས་ནས་ད་ཅིག་མཁས་པ་དང་མཁས་པ་ཚོ་གིས་ད་སངས་རྒྱས་ཀྱི་ཆོས་འཁོར་བསྐོར་ཚུལ་དེ་ག་འདྲ་ག་འདྲ་བསྐོར་རེད་ཟེར་བའི་སྒང་ནས། དུས་ཀྱི་སྒོ་ནས་བཞག་པ། དུས་དང་པོར་གསུང་བ་བདེན་པ་བཞི། ཆོས་ཀྱི་འཁོར་ལོ། དུས་བར་པར་གསུང་བ་མཚན་ཉིད་མེད་པའི་ཆོས། དུས་ཐ་མར་གསུང་བ་དེ་ནི་བཀའ་ཐ་མ་ལེགས་པར་བསྣམས་པ་ཆོས་འཁོར་རེད་ཟེར་ཡ་འདྲ་པོ་དང་། ཁ་ཤས་ཀྱིས་ནི་ཡུལ་གྱི་སྒོ་ནས་བཞག་ནས་ཝཱ་ར་ཎ་སི་དེ་བསྐོར་བ་དེ་ལ་བདེ་ཆེན་ཆོས་ཀྱི་འཁོར་ལོ། དེ་ནི་བྱ་རྒོད་ཕུང་པོ་རིར་གསུང་བ་དེ། དེ་ནི་བཀའ་བར་པ་མཚན་ཉིད་མེད་པའི་ཆོས། དེ་ནི་རྩྭ་མཆོག་གྲོང་རྡལ་ཡངས་པ་ཅན་ལ་སོགས་པའི་གི་དེ་ད་གནས་དེ་ཚོ་བསྐོར་བ་ལ་དེ་ནི་བཀའ་ཐ་མ་རེད་ཟེར་འདྲ་པོ་དང་། དེ་ནས་འཁོར་གྱི་སྒོ་ནས་བཞག་པ་དང་དེ་འདྲ་མང་པོ་འདུག་ག། འོ་ད་དེ་ཚོ་དེ་འདྲའི་བྱས་ན་སྐྱོན་དེ་ཡོང་གི་འདུག་ཟེར་བའི་གསལ་པོ་གསུངས་སོང་། དུས་དང་པོ་བདེན་བཞི་ཆོས་འཁོར་གཅིག་པོ་མ་རེད། སངས་རྒྱས་ཀྱིས་དེ་ནི་ཡུམ་གྱི་ལྷུམས་སུ་ཞུགས་པའི་སྐབས་སུ་ཆོས་ཀྱི་འཁོར་ལོ་དེ་འདྲ་བསྐོར་ཡོད་རེད། སངས་མ་རྒྱས་གོང་ལ་ཆོས་སངས་རྒྱས་པའི་སོ་རི་སངས་རྒྱས་པའི་མཛད་པ་མ་བསྟན་པའི་གོང་ལ་ཡང་དེ་ནི་ད་ཅིག་བཀའ་ཐ་མའི་གི་ཆོས་འཁོར་ལ་སོགས་པ་དེ་ནི་ཅིག་རེ་མང་པོ་གསུངས་ཡོད་རེད། ངེས་དོན་ཆོས་ཀྱི་འཁོར་ལོ་དང་སངས་རྒྱས་པའི་སྐབས་དང་དེ་ཚོའི་སྐབས་ལ་ནི་ཟུང་འཇུག་དབང་ཕྱུག་ཆེན་པོས་ཞུས་པའི་གི་མདོ་དང་མདོ་ཕལ་པོ་ཆེ་ལ་སོགས་པ་དང་མདོ་ས་བཅུ་པ་ལ་སོགས་པ་གསུངས་པ་དང་དེ་འདྲའི་ལོ་རྒྱུས་ཡོད་རེད། འོ་དེ་ནི་དུས་བར་པ་ལ་ཡང་དེ་ནི་ཅིག་བར་པ་མཚན་ཉིད་མེད་པ་གཅིག་པུ་མ་ཡིན་པ་དེ་ནི་མདོ་ཕལ་པོ་ཆེ་ལ་སོགས་པ་དེ་ནི་གཞུང་བཀའ་ཐ་མའི་གི་མདོ་ཡི་གཞུང་དེ་འདྲ་གསུངས་ཚུལ་ཡོད་རེད། འོ་དེ་ནི་དུས་ཐ་མ་ལ་ཡང་དེ་ནི་ཅིག་བཀའ་ངེས་དོན་མདོ་གཅིག་པུ་མ་ཡིན་པ་བདེན་བཞི་གསུང་བའི་གི་སྐོར་དེ་འདྲ་ཡོད་རེད། འོ་ད་དུས་ཀྱི་སྒོ་ནས་དེ་ནི་སྔ་ཕྱི་དེ་འདྲའི་གི་དེ་ནི་ངེས་པ་མི་འདུག་གནས་ཀྱི་སྒོ་ནས་ངེས་པ་མི་འདུག་འོ་ད་གང་ཟག་གི་འཁོར་གྱི་སྒོ་ནས་ངེས་པ་མི་འདུག་ད་ག་འདྲ་རེད། དེ་ག་ད་དེ་གི་རིམ་པ་བཞིན་དུ་མ་ད་འགྲེལ་བཤད་སྐྱོན་འདུག་བ། མདོ་དང་ང་དང་དགོངས་གཞི་ན་ཡོད་པ། མདོ་དང་དོན་གྱི་གནད་ཀྱི་ཆོས་འཁོར་གསུམ་དུ་ངེས། མདོ་དོན་གནད་ཀྱི་འཁོར་ལོ་གསུམ་དུ་ངེས། འོ་དེ་ད་དེ་གི་འགྲེལ་བཤད་དེ་ག་མ་གསལ་པོ་གསུངས་འདུག་བ། ད་དེ་ཡག་པོ་སྦྱངས་གནང་དང་། དངོས་གནས་ཁྱོད་ཀྱིས་མཁས་པ་བྱེད་འདོད་ན་མཁས་པ་འདི་མཁས་པ་ཆགས་ཀྱི་འདུག་ཉམས་ལེན་བྱེད་མཁན་གྱི་གནད་འགག་འདི་བསྟན་གྱི་འདུག་ད། འོ་ད་དེ་དུས་ག་ལ་ད། དེ་དུས་གསུངས་པ་ནང་བཞིན་ད་འཁོར་ལོ་དང་པོས་སྨིན་པར་མཛད། འཁོར་ལོ་བར་པས་ཤིན་ཏུ་སྨིན་པར་མཛད། འཁོར་ལོ་གསུམ་པས་རབ་ཏུ་ཤིན་ཏུ་སྨིན་པར་མཛད། དེ་འདྲའི་སྒོ་ནས་དེ་ནི་དེ་ད་ང་ཚོ་ཉི་སྣང་གི་ནང་ལ་དེ་གསུངས་པ་རེད། དེ་ནི་མཉམ་མེད་དྭགས་པོ་རིན་པོ་ཆེ་ཞུས་ཡོད་པ། དེ་དྭགས་པོ་ཆོས་བཞི། དང་པོ་དེ་ནི་བློ་ཆོས་སུ་འགྲོ་བ་དེ་བསྟན་པ། དེ་ལ་དང་པོ་བློ་ཆོས་སུ་འགྲོ་བ་དེ་འཁོར་བ་གི་དེ་ནི་སྡུག་བསྔལ་གྱི་རྒྱུ་འབྲས་དེ་ག་དེ་བསྟན་ནས་དེ་ནི་བློ་ཆོས་སུ་འགྲོ་དགོས། བློ་ཆོས་སུ་མ་འགྲོ་བའི་སྐྱོན་ག་རེ་ཡོད་རེད། བློ་ཆོས་སུ་མ་འགྲོ་བ་ཟེར་དེ་ག་རེ་རེད། དེ་ང་ཚོས་ཤེས་དགོས་འདུག་བ། ཆོས་བྱེད་ཀྱི་ཡོད་རེད། གྲྭ་ཆས་གོན་གྱི་ཡོད་རེད། བློ་ཆོས་སུ་འགྲོ་མ་འགྲོ་ང་ཚོས་ཧ་གོ་གི་ཡོད་མ་རེད། ཅིག་ཡིན་ཤག་འདྲ་པོ་བྱས། ཆོ་ག་འདྲ་བཏོན། མཛད་སྒོ་འདྲ་ཚོགས། དེ་བློ་ཆོས་སུ་འགྲོ་གི་འདུག་མི་འདུག་ང་ཚོས་བརྟག་དཔྱད་བྱེད་དགོས་འདུག་བ། བློ་ཆོས་སུ་མི་འགྲོ་བ་དེ་ག་རེ་རེད། བློ་ཆོས་སུ་འགྲོ་བ་ཟེར་དེ་ག་རེ་རེད་འདུག་བ། ཡིན་ཙང་བློ་ཆོས་སུ་འགྲོ། བདག་དང་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས་ཟེར་ག་དེ་ག་རེ་ཟེར་གི་རེད། དེ་ནི་ཆོས་ལམ་དུ་འགྲོ་བ་ཟེར་ན་ག་རེ་ཟེར་གི་ཡོད་རེད། རེད་བ། དེ་ནས་ལམ་འཁྲུལ་པ་སེལ་བ་ཟེར་ན་ག་རེ་ཟེར་གི་ཡོད་རེད། མཐར་འཁྲུལ་པ་ཡེ་ཤེས་སུ་འཆར་བ། མཐར་ཐུག་དེ་ནི་འཁྲུལ་པ་དེ་ཉིད་ཡེ་ཤེས་སུ་འཆར་དགོས་ཀྱི་ཡོད་རེད། འཁྲུལ་པ་ལས་ལོགས་སུ་གྱུར་པ་ཅིག་སངས་རྒྱས་ཡོད་མ་རེད། འཁྲུལ་པ་དེ་ཉིད་རྟོགས་སོང་ན་སངས་རྒྱས་ཆགས་ཀྱི་ཡོད་རེད། འཁྲུལ་པ་ཡེ་ཤེས་སུ་འཆར་བ་ག་འདྲ་རེད། འོ་ད་འདི་ད་ལྟ་དེ་མདོ་དོན་གནད་ཀྱི་འཁོར་ལོ་གསུམ་དུ་ངེས་ཟེར་བའི་དོན་དག་དེ་ད་དོན་དུ་མ་ཐོག་སུ་དགོངས་པ་བཞེས་དང་ཆོས་ཉམས་ལེན་བྱེད་ཡ་ལ་ཕན་ཐོགས་ཡོད་པ། འོ་དེ་ནི་ལམ་གོང་ནས་གོང་དུ་འགྲོ་ཡ་ཐབས་དེ་འདྲ་ཡོད་པ། འོ་ད་དེ་སུ་ཏོག་ཙམ་གང་ཚོ་དགོངས་པ་ཏོག་བཞེས་ཆོས་ཉམས་ལེན་བྱེད་སྟངས་ཏོག་བྱས་ཏེ་ང་ཚོ་ཆོས་ཅིག་བྱེད་དགོས་འདུག་བ། ད་འདི་བྱེད་དང་ང་ཚོ་དངོས་གནས་ཆོས་བྱེད་མཁན་དེ་དཔེ་བསམ་པ་བརྟན་པོ་ཆགས་ཀྱི་རེད། འོ་ད་ད་ཆོས་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་ད་ལྟ་ང་ཚོ་བློ་རྩེ་གཉིས་ཆགས་ཀྱི་འདུག་ཡར་འགྲོ་མར་འགྲོ་ཕར་ཕྱིན་ན་སྐྱིད་པོ་མེད་འགྲོ་ས། ཡར་འགྲོ་ན་སྐྱིད་པོ་མེད་འགྲོ་ས་ཅེས་དེ་ཡར་མར་བྱས། དེ་ག་དུ་བླ་མ་མཚན་ཉིད་དང་ལྡན་པ་གལ་ཆེན་པོ་འདུག་བ། བླ་མ་མཚན་ཉིད་དང་ལྡན་པ་ཅིག་གིས་དེ་ནི་ཆོས། དེ་འདྲའི་གི་བླ་མ་མཚན་ཉིད་དང་ལྡན་པ་ཅིག་གིས་དེ་ཁྲིད་འོང་དུས་དེ་ནི་སློབ་མ་སྣོད་དང་ལྡན་པ་ཅིག་ཆོས་ཅིག་བྱེད་འོང་དུས་ག་ལ། དེ་ནི་འཁྲུལ་པ་མེད་པ། ནོར་བ་མེད་པ། དེ་ལམ་གོང་ནས་གོང་དུ་འགྲོ་བ་སངས་རྒྱས་ཀྱི་བསྟན་པ་དེ་འཛིན་གྱི་འདུག་ད། འོ་ད་དེ་ཚོ་ང་ཚོ་ཐུགས་ལ་ཡག་པོ་བཞག་ནས། དབུ་ཁྲིད་མཁན་ཚོ་དབུ་ཁྲིད་མཁན་ཚོ་འདུག་སེ་དགོངས་པ་བཞེས་དགོས་འདུག་འོག་གི་ཆོས་ཉམས་ལེན་བྱེད་མཁན་ཚང་མ་འདུག་སེ་དགོངས་པ་བཞེས་དགོས་འདུག་དེ་ཅི་ལྟར་དེ་ནི་ང་ཚོ་སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་ད་དངོས་གནས་འཛིན་གྱི་ཡོད་བསམ་པ་ཅིག་ང་ཚོ་སངས་རྒྱས་བསྟན་པའི་ལམ་ལ་ཞུགས་བསྡད་ཡོད་བསམ་པ་ཅིག་དེ་ཡོང་གི་རེད། དེ་མ་གཏོགས་ག་པར་ཡག་ས་རེད་ཟེར་ན། ཁ་ལག་ག་པར་ཞིམ་པ་འདུག་ཟེར། བསྡད་ས་ག་པར་སྐྱིད་པ་འདུག་ཟེར། ཡར་ཡར་རྒྱུག་མར་མར་རྒྱུག་ད་འདུག་བསྡད་ཀྱི་རེད་ང་ཚོ། རེད་བ། འོ། ང་ཚོ་བཀའ་བརྒྱུད་གོང་མ་ཚོ་དེ་འདྲ་རེད་མི་འདུག་བ། ཁ་ཚིག་ཞུས་པ་ནང་བཞིན་རེད། དེ་ནི་ཁྱེད་ཚོས་གནས་མེད་ཀྱི་གོས་རུལ་དུ་རུལ་བུའི་གོས་གྱོན་བ། དེ་ནི་གང་ཟག་རི་ཁྲོད་རི་ཡི་བུ་བྱས། ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བཏང་། འཇིག་རྟེན་ཆོས་བརྒྱད་རླུང་ལ་བསྐུར། ཟེར་བ་དེ་ང་ཚོ་ད་ག་ཚོད་བསྐུར་མ་རེད། དེ་ཙམ་ཅིག་གིས་ཅིག་འཁོར་བ་ལས་ཐར་གྱི་མེད་པ་དང་། འཁོར་བའི་གི་བདེ་སྐྱིད་དེ་ཙམ་ཅིག་གིས་བདེ་སྐྱིད་ཡང་དག་པ་ཅིག་ཡོང་གི་མེད་པ་དེ་མཁྱེན་ནས། དེ་ནི་ང་ཚོ་འདི་འདྲ་དཀའ་བ་སྤྱད་འདུག་སེ་འགྲོ་གི་ཡོད་རེད། རྗེ་བཙུན་མི་ལས་འདི་གསུངས་འདུག་བ། མི་མེད་ལུང་པའི་བྲག་ཕུག་ཏུ་ཟེར་བ། མི་མེད་ལུང་པའི་བྲག་ཕུག་ནང་དེ་ཁྱོད་ཀྱིས་ཆོས་གཤའ་མ་ཞིག་མཛད་ནས་དེ་ནི་དོན་དག་སྒྲུབ་པ་དེ་དེ་ཡིན། ཆོས་གཤའ་མ་ཞིག་མཛད་ནས་དེ་ནི་སྟོང་ཉིད་ཀྱི་དོན་དུ་རྟོགས་ནས་དེ་ནི་བསྟན་པ་དང་སེམས་ཅན་གྱི་དོན་ལ་ དེ་ནི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་བསྐྱངས། འདི་ཚོ་ཡོང་གི་འདུག་ཨ། འོ་ད་དེ་འདྲའི་ཐུགས་ལ་བཞག་ནས་ང་ཚོ་ཆོས་ཡག་པོ་ཅིག་བྱེད་དགོས་བསམ་པའི་ཐུགས་བསྐྱེད་ཡག་པོ་མཛད་དགོས་རེད། ཡིན་དུས་ད་གསུམ་པ་དེ་ཟེར་རེད། གསུམ་པ་མཐའ་བསྡུ་བ་ནི་ཟེར་ད། འདི་ཡང་རྒྱ་ཆེར་འཇིག་རྟེན་མགོན་པོ་ཡིས་ཟེར་རྩ་ཚིག་བྱས། ཞེས་པ་ལ་སོགས་པ་ཤོ་ལོ་ཀ་ཕྱེད་དང་གཉིས་ཀྱིས་བསྟན་ཏེ། དེ་ལྟར་ལམ་ཐམས་ཅད་རིམ་གྱིས་བགྲོད་པའི་ཕྱིར། ད་ལྟ་རྟགས་དེ་བཀོད་ཀྱི་འདུག་ཨ། འཁོར་ལོ་གསུམ་དུ་ངེས་པ་སྟེ་ཟེར་འདུག་ཨ། ལམ་ཐམས་ཅད་རིམ་གྱིས་བགྲོད་པའི་གི་རྟགས་དེ་ལ་བརྟེན་ནས་འཁོར་ལོ་གསུམ་དུ་ངེས་པའི་རྒྱུ་མཚན་འདི་རེད། དེ་དཔེ་གནད་འགག་ཆེན་པོ་རེད། མཁྱེན་སོང་ཨ། ལམ་ཐམས་ཅད་རིམ་གྱིས་བགྲོད་པའི་རྒྱུ་མཚན་དེ་ལ་བརྟེན་ནས་འཁོར་ལོ་གསུམ་དུ་ངེས་པ། ཡང་ན། སྟོན་པ་རྫོགས་པ་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བ་དེ་འཁོར་ལོ་གསུམ་དུ་ངེས་ཏེ། དམ་བཅའ། དེའི་རྟགས་དེ་ལམ་ཐམས་ཅད་རིམ་གྱིས་བགྲོད་པའི་ཕྱིར། རྒྱུ་མཚན་འདུག་སེ་བཀོད། འོ་ད་ཡག་པོ་འདུག་ཨ། འཁོར་ལོ་གསུམ་དུ་ངེས་པ་སྟེ། དོན་འདི་ལྟ་བུ་འཇིག་རྟེན་མགོན་པོ་ཕག་མོ་གྲུ་པའི་གི་བློ་གྲོས་འཇུག་པར་རྒྱ་ཆེར་ཇི་ལྟ་བ་བཞིན་དུ་གསུངས་ཏེ་ཟེར་བ། དང་པོ་ཕྱི་རོལ་པ་དང་དེ་ནས་ནང་པ་གཉིས། ཕྱི་རོལ་པ་དང་ནང་པ་གཉིས་བྱས། གང་གི་ཡང་སྒོ་རུ་མ་ཞུགས་པའི་གང་ཟག་ཕྱི་རོལ་པའི་ཆོས་ལ་མ་ཞུགས་པ། ནང་པའི་ཆོས་ལ་མ་ཞུགས་པ། གང་དུ་མ་ཞུགས་པའི་གང་ཟག་ཅིག་གི་ལམ་སྣ་ཁྲིད་པར་བྱེད་པ་ལ་དོ། དེ་འདྲའི་གི་གང་ཟག་ཆོས་གང་ཡང་མི་ཤེས་མཁན་ཅིག་ལ་ད་གང་ཟག་ཅིག་ལམ་སྣ་ཁྲིད་པར་བྱེད་པ་ལ་ཐོག་མར་མདེའུ་དྲུང་གི་ད་ལྟ་བོན་པོ་བཞག་རེད། མདེའུ་དྲུང་གི་ཁ་དྲངས་ནས་ཟེར་བ། ད་ང་ཚོ་ཆོས་འབྱུང་ལོ་རྒྱུས་ནང་ཡོད་པ། སྔོན་གྱི་བོན་པོ་དེ་ཚོ་དེ་ནི་བོན་མདེའུ་དྲུང་གསུམ་གྱིས་དེ་ནི་ལུང་པ་བསྐྱངས་ཟེར་བ། ཁོ་རང་བོན་པོ་ཁོ་རང་ཆོས་བྱས། མདེའུ་ཟེར་དེ་ང་ཚོ་ཞིག་དེ་ན་དེ་དེབ་དེ་ཚོ་ནང་ཡོད་རེད། མི་གཅིག་ལ་སྐ་རགས་རྒྱག་ག་རེ་རེད་ཟེར་དེ་རེད་བ། དེ་ནས་ཕྱིན་ཕྱིན་སླེབས་རྒྱུ་མེད་པ་དེ་ག་རེ་རེད་ཟེར་དེ་ད་དེ་འདྲའི་དེ་ཚོ་མདེའུ་དེ་ནས་སྒྲུང་དེ་འདྲ་སྔོན་གྱི་སྒྲུང་དེ་འདྲ་མང་པོ་བཤད་ནས་དེ་འདྲའི་ལོ་རྒྱུས་དེ་བཤད་ནས་རེད་བ། སྒྲུང་གི་དེ་ནས་ཁ་དྲངས་ནས་རེད་བ། དེ་འདྲའི་ཁ་དྲངས་དེ་ནས་ཅིག་རིག་པ་ཞིག་སད་རེད་བ། ཅན་ཕྱིན་གྱི་སླེབས་རྒྱུ་མེད་པ་ཟེར་ག་རེ་ཟེར་གི་རེད་ཟེར་ཁ་ཤས། འོ་དེ་དར་ལྕོག་རེད་ཟེར། དར་ལྕོག་རེད་བ། དར་ལྕོག་ཁོ་དེ་འགྲོ་བསྡད་པ་རེད། ཁོ་ཉིན་མཚན་མེད་པར་རླུང་གིས་བཏང་ནས་འགྲོ་ས་སླེབས་ས་ག་ཡོད་མ་རེད། དེ་འདྲ་བྱས་ནས་ཁ་དྲངས་ནས་དེ་ནས་ཐབས་ཀྱིས་དེ་ནས་བློ་ལ་གོ་བ་སྐྱེས་ནས་བློ་ནར་སོན་པར་བྱས་པ་ཡིན། རྗེ་ཁྱུང་པ་ཁྱུང་འཛིན་རིན་པོ་ཆེ་ཟེར་ཏེ་དེ་འདྲའི་བྱས་པ་ཡིན། དེ་ཡང་མདེའུ་ནི་དོན་ལོག་པ་མེད་པ་ལ་སོགས་པ་ཚིག་དེ་ལས་གཞན་པ་གཞན་ལས་དེ་ལས་གཞན་པར་བསྟན་ཏེ། མདེའུ་དེ་ད་ལྟ་ཞུས་པ་ནང་བཞིན་དེ་ཁོ་དངོས་ཡོད་གནས་ཚུལ་དེ་བསྟན་གྱི་ཡོད་རེད། ཁོ་ག་རེ་ག་རེ་ཡིན་མིན་རེད་བ། དེ་འདྲའི་གི་ཚིག་དེ་ལས་གཞན་པ། འོ་དེ་གཞན་པ་བསྟན་ཏེ། དེ་ཡང་དེ་ནི་རོང་སྟེ་ད་དེ་འདྲའི་ཡང་དབྱེ་བ་མང་པོ་འདུག་བ། སྔོན་མ་དེ་འདྲའི་ལོ་རྒྱུས་དུ་ད་ཞེ་དྲག་ཡོད་ཟེར་བ། རོང་སྟེ་དང་བཟང་སྟེ་གཉིས་ལས་རོང་སྟེ་ནི་རིགས་ཤིག་སྐྱེ་བར་བྱེད། རིགས་ཤིང་ཤེས་པ་ཁོ་ཆོས་ཀྱི་འགྲོ་སྟངས་དེ་ཤེས་པར་བྱེད། དོན་དེ་རིགས་པས་དེ་ནི་དཔྱད་ན་རེད་བ། དཔྱད་ན་ཤེས་ནས་འོང་བ། དེ་ལ་བརྟགས་ཤིང་དཔྱད་ན་དེ་འགྲོ་སྟངས་དེ་ག་འདྲ་ཡིན་པ་ཤེས་ནས་འོང་བས་བློ་ཁ་ཕྱེ། བློ་གྲོས་རྒྱས། བློ་གྲོས་རྒྱས། བཟང་སྟེ་ནི་རང་ལ་ངེས་ཤེས་སྐྱེ་བར་བྱེད་དེ་ཟེར་བ། དེ་འདྲའི་བློ་ཡར་རྒྱས་ཡར་འགྲོ་འོང་དུས་སྒང་ལ་དེ་ནི་སྡིག་པ་ཐམས་ཅད་མི་བྱ་སྟེ། དེ་ནི་སྟོན་པ་རྫོགས་པ་སངས་རྒྱས་ཀྱིས་སྡིག་པ་ཐམས་ཅད་མི་བྱ་སྟེ་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུང་དགོས་པ་རེད། དེ་ག་རེ་རེད་ཟེར་ན། ད་ང་ཚོ་ཚང་མ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་མི་འདོད་པ་ཤ་སྟག་རེད། ཚང་མ་བདེ་བ་འདོད་ཀྱི་ཡོད་རེད། ཡིན་དུས་ང་ད་སྡུག་བསྔལ་རྒྱུ་དེ་སྤོང་ཤེས་ཀྱི་ཡོད་མ་རེད། བདེ་བའི་རྒྱུ་དེ་སྒྲུབ་ཤེས་ཀྱི་ཡོད་མ་རེད། དེ་ནས་སངས་རྒྱས་ཀྱིས་མར་གསུངས་ནས། ཁྱོད་ཚོ་སྡུག་བསྔལ་འདོད་ཀྱི་མི་འདུག་ག། སྡུག་བསྔལ་གྱི་རྒྱུ་འདི་འདི་རེད། ཡིན་ཙང་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་བ་ད་དེ་རེད། ཆོས་ལུགས་སྐད་ཆ་ག་མ་རེད། རྒྱུ་འབྲས་ཀྱི་འགྲོ་སྟངས་ཤེས་དགོས་པ་རེད། དགེ་བ་ཡག་པོ་བྱེད་དགོས་རེད། དེ་བདེ་བའི་གི་རྒྱུ་ཟེར་ནས་དེ་འདི་རེད་འདི་རེད་འདི་རེད། དཔེར་ན་སངས་རྒྱས་ཟེར་བ་དེ་འདྲ་ང་ཚོ་དཔེར་ན་ལུས་ཀྱི་མི་དགེ་བ་སྲོག་བཅད་པ་ལྟ་བུ། སྲོག་བཅད་རྒྱུ་ཡོད་མ་རེད་ད། སྲོག་བཅད་ན་ཁྱེད་རང་གི་སྲོག་ལ་ག་འདྲ་རྩ་ཆེན་པོ་བརྩི་གི་འདུག་འོ་འདུག་ཟེར་གི་རེད། ངའི་སྲོག་དེ་དཔེ་རྩ་ཆེན་པོ་རེད་བ། ངའི་སྲོག་གི་དོན་ལ་ག་རེ་ན་ངས་བློས་བཏང་གི་རེད། དེ་ཙང་སྲོག་དེ་ཡོད་ན་ཁྱེད་རང་བདེ་བ་འདུག་ག། སྲོག་ལ་ཉེན་ཁ་ཡོང་དུས་སྡུག་བསྔལ་འདུག་ག། ཡིན་ཙང་ཁྱེད་རང་གི་སྲོག་ལ་རྩ་ཆེན་པོ་བརྩི་བ་ནང་བཞིན་མིའི་སྲོག་ལ་གནོད་པ་བྱེད་རྒྱུ་མ་རེད། ད་འབུ་སྲིན་ཡན་ཆད་སྲོག་གཅོད་པར་བྱེད་རྒྱུ་མ་རེད། འོ་རྐུ་མ་རྐུ་ན་མི་ཚོས་སྡུག་ཅག་བརྩི་གི་འདུག་ག། ཁྱེད་རང་ཅ་ལག་ཅིག་མི་གཅིག་རྐུ་སོང་ན་སེམས་པ་སྐྱིད་མི་འདུག་ག། ད་ངའི་ཅ་ལག་ཅིག་ད་ནང་སྒོ་རྐུ་མ་ཁྱེར་ཚར་ཤག་ཟེར་གི་རེད་ད། ད་སུས་ཁྱེར་སོང་ཡ་ཡ་རྣམ་རྟོག་སྐྱེ་མ་མ་སྐྱེ་ཡ་རྒྱུག་མ་རྒྱུག་སུས་ཁྱེར་བ་རེད་ཟེར་བྱས་ནས་དེ་ནས་རྩད་གཅོད་རེ་ཅིག་བྱེད་ཀྱི་རེད་བ། འོ་དེ་ང་ཚོ་སྲོག་ལ་གནོད་པ་མ་བྱེད། རྐུ་མ་མ་རྐུ། དེ་ནི་ཁྱིམ་པ་ཕན་ཚུན་རེད་བ། ཁྱིམ་པ་ཕན་ཚུན་སོ་སོ་སོ་བཟའ་ཚང་ཡོད་རེད། ཁྱོ་ག་སྐྱེ་དམན་སོ་སོ་ཡོད་རེད། ད་དེ་ལོག་གཡེམ་བྱས་ན་ག་ཚོད་རྙོག་དྲ་འདུག་ཕྲག་དོག་འགྲན་སེམས་དཔེ་ཁྱོད་ཀྱི་ཞེ་པོ་ཅིག་འདུག་ནང་འཁྲུག་ཤོར། འོ་དེ་ལོག་གཡེམ་མ་བྱེད་ད། རྫུན་བཤད་ན་མི་སུ་ག་དགའ་པོ་ཅིག་མི་འདུག་ག། ཁྱེད་རང་ལ་མི་གཅིག་མགོ་སྐོར་བཏང་ན། མགོ་སྐོར་བཏང་ཚེ་རྫུན་བཤད་རོགས། ཡིན་ད་དགའ་པོ་མི་འདུག་ག། ཡིན་ད་རྫུན་མ་བཤད་པ་ད་འདུག་ཞུ་དུས་གང་ད་སྡུག་བསྔལ་རྒྱུ་འདུག་སེ་དྲན་འགྲོ་གི་ཡོད་རེད། ཡིན་ད་སྡིག་པ་ཅི་ཡང་མི་བྱ་ཞིང་། དེ་སངས་རྒྱས་ཀྱི་དེ་འདྲ་འདུག་ག། འོ་དགེ་བ་ཕུན་སུམ་ཚོགས་པར་སྤྱད། ཁྱེད་རང་གི་མི་ཚོ་བྱམས་པོ་བྱས་རོགས། ཁྱེད་རང་སྲོག་ལ་གནོད་པ་མ་བྱས། ཞི་བདེ་ན་ག་ཚོད་དགའ་པོ་འདུག་མི་ཁྱེད་རང་མི་རྐུ་མ་རྒྱག་མཁན་མེད་ན་ཁྱེད་རང་གྲོགས་པོ་དཔེ་མི་དྲང་པོ་གང་ཤག་རྐུ་མ་རྒྱག་མཁན་མེད་ན་ཁྱེད་རང་བློ་གཏད་ཀྱི་རེད་བ། ག་འདྲ་འདུག་འོ་ད་འདུག་ངོ་སྤྲོད་བྱས་དུས་ག་ལ་འོ་ད་བདེན་པ་རེད་ཤག་འགྲོ་སྟངས་དེ་རེད་ཤག་ཁོ་སུ་ཡིན་ན་ག་པར་ཕྱིན་ན་རེད་ད་དེ། ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་རེད། ག་པར་ཕྱིན་ན་ད་གཅིག་པ་གཅིག་རྐྱང་རེད་ད་དེ། དེ་ལ་ཆོས་ལུགས་ཀྱི་དབྱེ་བ་ཡོད་མ་རེད། ག་ཚོད་རིག་གཞུང་གི་དབྱེ་བ་ཡོད་མ་རེད། ལོ་རྒན་གཞོན་གྱི་དབྱེ་བ་ཡོད་མ་རེད། ཡོན་ཏན་ཆེ་ཆུང་གི་དབྱེ་བ་ཡོད་མ་རེད། ཚང་མ་ད་དེ་འདྲ་ཆགས་བསྡད་ཡོད་རེད་བ། འོ་དེ་དེ་དུས་གང་ལྟར་སྡིག་པ་འདི་དང་འདི་ཚོ་ག་ལ་དེ་བྱས་ནས་དེ་ནི་དེ་འདྲ་སྡིག་པ་ཅི་ཡང་མི་བྱ་སྟེ་དགེ་བ་ཕུན་སུམ་ཚོགས་པར་སྤྱད་བྱ་བ་ལྟ་བུ་དེ་ནི་སེམས་པར་བྱེད་པས་ཟེར་བ་དེ་འདྲ་སེམས་པར་བྱས་ནས་དེ་ནི་རླུང་གི་དོན་གང་ཡིན་པ་དེ་གོ་ནས་འོང་ཟེར། དེ་ནི་འགྲོ་སྟངས་དེ་ག་འདྲ་ཡིན་པ་རིམ་པ་བཞིན་དུ་གོ་ནས་འོང་ཟེར་བ་ཡིན་ཙང་བྱས། དེ་རྡེའུ་དང་དེ་ཚོ་ཟ་དེ་ཟེར་འདུག་བ། དེ་འདྲ་རེད་འདུག་བ། དྲུག་ནི་ངེས་པར་འབྱུང་བའི་ངེས་པར་འབྱུང་ཞིང་སྐྱོ་བ་སྐྱེད་པར་བྱེད་པ་སྟེ། དྲུག་ལ། དཔེར་ན་རེ་ཞིག་ཐང་བར་དགའ་བདེ་ལྟ་བུ་ལ་མཚོན་ནས། སྔ་ནས་ཕོ་རྒོད་དང་མངའ་ཐང་། དེ་ནི་ལུས་ལ་ཤེད་ཡོད་པ་དར་རྒྱས་དེ་ལྟ་བུ་ཞིག་ཕྱིས། དེ་ནི་ཞ་ལོང་ལྐུགས་གསུམ་གྱིས་བསད་པས། ཕྱིས་དེ་ཁོ་ཞ་བོ་ལྐུགས་པ་དང་ལོང་བ་དེ་འདྲ་ཆགས་སོང་བ་རེད། ཅེས་དེ་ནི་མིའི་སྒྲུང་དེ་འདྲ་འགྲོ་སྟངས་དེ་འདྲ་ཡོད་རེད་ཟེར་བ། གསུམ་གྱིས་བསད་པའི་དེ་ནི་རྐྱེན་དེ་ལྟ་བུས་དེ་ནི་མི་རྟག་པ་རྒྱུད་ལ་སྐྱེས་པའོ། སྔོན་མ་མི་དེ་ཡར་རྒྱས་དེ་འདྲ་ཡོད་རེད། ལོ་གཞོན་གཞོན་སྐབས་ལ་ད་རྒན་འཁོགས་ཆགས་ནས་དེ་འདྲ་བྱུང་བ་རེད་ད། དེ་གང་དེ་ནི་འགྲོ་སྟངས་དེ་ཤེས་ནས་བ། རྐྱེན་དེ་ལྟ་བུས་མི་རྟག་པ་རྒྱུད་ལ་སྐྱེས་པའོ་བ། མི་རྟག་པ་འདི་ལ་བརྟེན་ནས་དེ་ནི་འཁོར་བ་སྡོད་སྙིང་མི་འདོད་པ་དང་སྙིང་པོ་མི་འདུག་དེ་འདྲ་རེད་ཤག་ཁོ་སྔོན་མ་དཔེ་མ་སྲིད་ཡག་པོ་ཡོད་རེད། སྐྱིད་སྡུག་ཡག་པོ་ཡོད་རེད། ད་ལྟོས་དང་དེང་སང་ཟ་རྒྱུ་འཐུང་རྒྱུ་ཡོད་མ་རེད། སྔོན་མ་ཁོ་ལོ་གཞོན་གཞོན་ཤུགས་ཆེན་པོ་ཁོ་བཏང་ཆོག་ཆོག་དེ་འདྲ་ཡོད་རེད། ད་ལྟོས་དང་ད་ཡར་ལངས་མ་ཐུབ་མར་བསྡད་མ་ཐུབ་ད་དེ་འདྲ་འདུག་ཨ། ད་འཁོར་བ་ཟེར་མཁན་དེ་སྙིང་པོ་མི་འདུག་བསམ་ནས་དེ་ནི་འཁོར་བ་སྡོད་སྙིང་མི་འདོད་པ་བློ་སྐྱེ་གི་འདུག་ཨ། དེ་ངེས་འབྱུང་སྐྱེ་གི་ཡོད་ད། ཨོ། སྐྱོ་བ་སྐྱེད་པར་བྱེད་དེ། དཔེར་ན་རེ་ཞིག་ཐང་བར་དགའ་བདེ་ལྟ་བུ་ལ་མཚོན་ནས། སྔ་ནས་འོད་ཟེར་ཕོ་རྒོད་དང་མངའ་ཐང་རྒྱས་ལུས་ཤེད་དང་དར་རྒྱས་དེ་ལྟ་བུ་ཅིག་ཕྱིས། དེ་ནི་ཞལ་ལོངས་སྐུ་གསུམ་གྱིས་གསལ་བའི་རྐྱེན་དེ་ལྟ་བུས་དེ་ནི་མི་རྟག་པ་རྒྱུད་ལ་སྐྱེས་པའོ། མི་རྟག་པ་དེ་ལ་བརྟེན་ནས་དེ་ནི་འཁོར་བ་དོན་གཉེར་མི་འདོད་པས། དེ་ནི་འགྲོ་སྙིང་འདོད་པས་ལྟ་བ་གཅིག་གི་སྒོ་རུ་ཞུགས་པ་ཡིན། དེ་ནི་ཆོས་ལུགས་ཀྱི་ལྟ་བ་གཅིག་གི་སྒོ་རུ་ཞུགས་པ་ཡིན། ལྟ་བ་ལ་དེ་ནི་ཆད་པར་ལྟ་བ་འདི་རྒྱུད་ལ་འབྱུང་ལ། ཆད་ལྟ་དེ་འབྱུང་ལས་སླ་བ་ཡོད་ས་རེད། ལྟ་བ་ལ་དེ་ནི་ཆད་པར་ལྟ་བ་འདི་རྒྱུད་ལ་འབྱུང་སླ་བས་དང་པོ་ཆད་ལྟའི་སྒོ་རུ་འཇུག་དེའི་ལྟ་བ་ནི་དེ་ནི་ཟབ་མོ་མང་ཐོས་ཁ་མོ་དེ་དང་མུ་སྟེགས་པ་རྒྱང་འཕེན་པའི་ལྟ་བ་དེ་ལ་ཟབ་མོ། ཟབ་མོ་མང་ཐོས་གང་མེད་པ། དེ་ནི་སྤྱང་ཀིའི་རྗེས་དང་མཚུངས། ལེགས་པར་གཡོ་ལ་ཞིམ་པར་ཟོ། མ་ཤི་བར་དུ་དགའ་བར་སྤྱོད། ཤི་ནས་དེའི་སྤྱོད་ཡུལ་མིན། མི་ཤི་ཐལ་བ་རླུང་ཁྱེར་ལྟར། མི་ཤི་ནས་ཐལ་བ་རླུང་ཁྱེར་ལྟར། སླར་འཚོ་བ་དག་ག་ལ་སྲིད། ཕ་ལ་ཆོས་བྱེད་མཛེས་མ་དག་ཁོ་རང་གི་བུ་མོ་རེད་ཟེར་བ་དེ་རེད། དེ་དག་ཕ་ལ་མཆོད་པའི་རྣམ་སྨིན་གྱིས། ཅུང་ཟད་མིག་རྒྱང་རིང་བར་འགྱུར། དེ་ནི་དེ་ནང་ལ་དེ་ཡོད་དེ་དེ་ཞུ་བ་དེ། ཉི་ཤར་ཆུ་བོ་ཐུར་དུ་བབས་པ་དང་། གསེར་དུམ་ཟངས་རིས་རྣོ་བ་དང་། འོ་དེ་འདྲ་བ་བཤད་ནས་ལོ་རྒྱུས་དེ་ག་དེ་ཁོ་དེ་བཤད་ནས་ད་སྐྱེ་བ་ཕྱི་མ་ཟེར་ག་ཡོད་མ་ཚེ་འདི་ལ་སྐྱིད་པོ་བྱེད་འདོད། ལྷོད་ལྷོད་བྱེད་འདོད་ད་དུ་བྱེད་འདོད་གང་། རྒྱང་འཕེན་པའི་ལྟ་བ་དེ་ནས་བྱུང་བ་རེད་གསུང་གི་འདུག་བ། འོ་དེ་ད་དེ་ཞིབ་ཕྲ་དེ་ཁྱེད་རང་ཚོས་དོན་དག་དེ་མཁྱེན་གྱི་རེད། ཁོ་ཚིག་ལས་སླ་པོ་འདུག་བ། མིག་རྒྱང་རིང་བར་འགྱུར་ཞེས་པའི་གི་དེ་ནི་རྒྱུ་འབྲས་སུ་ལྟ་བ་མི་འདོད་ཀྱང་ཤེས་སམ་བབ་ཀྱིས་ཕ་ལ་མཆོད་པ་རེད་བ། ཁོ་རང་མོ་རང་གིས་ཕ་ལ་མཆོད་པ་དེ་དེའི་དགེ་བ་ཡིན་པས། དེ་ནི་དགེ་ཚོགས་བསོད་ནམས་དེས་བློ་བསྒྱུར་བས་སྔར་གྱི་ལྟ་བ་དེར་མི་འདོད་པས་དེ་ནི་རྟག་པར་རྟག་ལྟར་ན་འཕོ། དེ་ནས་དེ་ནི་ཆད་ལྟ་ནས་ཡང་དེ་ཕ་ལ་མཆོད་པ་ཕུལ་ཅིག་དགེ་བ་འདྲ་བྱེད་པའི་བསོད་ནམས་དེ་ཡར་འཕེལ་འོང་དུས་གང་ལ་བློ་གྲོས་དེ་རྒྱས་འོང་རེད། བློ་གྲོས་དེ་རྒྱས་འོང་དུས་གང་ལ་དེ་ནི་ད་དེ་གཅིག་པུ་ཡོད་ས་མ་རེད་ད་ཟེར་བ། གཅིག་ཡོད་ས་ཟེར་ད་ཟེར་ནས་ཡོད་ས་རེད་ད་གཅིག་ཅིག་ཟེར་ད་རྟག་ལྟར་བདག་ཏུ་ལྟ་བ། སྔས་མ་ང་རེད། ད་ལྟ་ཡང་ང་རེད། མ་འོངས་པ་ང་ང་ཟེར་མཁན་ཅིག་འདུག་ག་ད་དེ་ག་འདྲས་འདུག་ཟེར། དེ་ནི་བརྟག་དཔྱད་བྱེད་དུས་དེ་ནི་བདག་ཟེར་མཁན་དེ་ཡོད་རེད་ད་ཟེར། འོ་ད་དེ་དེ་ནི་རྟག་པ་རེད་གཅིག་པུ་རེད་ལ་སོགས་པ་དེ་ནི་མང་པོ་ལོ་རྒྱུས་མང་པོ་བཤད། འོ་ད་དེ་རེད་ཟེར་རོ། ལྟ་བ་དེར་མི་འདོད་པ་དེ་ནི་རྟག་ལྟར་ན་འཕོ། དེ་ནི་དབང་ཕྱུག་ལ་མཆོད་པ། མཆོད་པ་ལ་དེ་ནི་ལོངས་སྤྱོད་ལ་མ་ཆགས་པར་སྦྱིན་གཏོང་ལ་ཞུགས་པ་རོ། ལྷ་ལ་མཆོད་པ་ཕུལ་བ་དེ་སྦྱིན་པ་བཏང་བ་རེད། རང་གི་ནོར་ལོངས་སྤྱོད་ཡོད་པ་དེ་ཆགས་ཞེན་མ་བྱེད་ཅེས་འཛིན་པ་མ་ཞུགས་ཅེས་ཡར་ཕུལ་བ་དེ་མཆོད་པ་ཕུལ་བ་རེད། འོ་དེ་རེད་བ། ལོངས་སྤྱོད་ལ་མ་ཆགས་པར་སྦྱིན་གཏོང་ལ་ཞུགས་པས་དེ་ནི་བསོད་ནམས་དེས་བློ་བསྒྱུར་ནས་དེ་བ་ནང་པའི་སྒོར་ཞུགས། དེ་ནི་དེ་འདྲའི་གི་བསོད་ནམས་བློ་བསྒྱུར་ནས་དེ་ནི་ཅིག་དང་པོ་གང་ཡང་མེད་པ་ཆད་ལྟ་དང་ཆད་ལྟ་ནས་རྟག་ལྟ་ལ་འཇུག་དེའི་རྟག་ལྟ་ལ་བརྟེན་ནས་ཅིག་བསོད་ནམས་དེ་འདྲ་བསགས་ནས་དེ་ནི་ནང་པ་སངས་རྒྱས་པའི་སྒོར་ཞུགས་ནས་དེ་ནི་མཐའ་གཉིས་ལ་མ་ལྷུང་བ་ཆད་ལྟ་དང་རྟག་ལྟ་གཉིས་ལ་མ་ལྷུང་བ་དེ་ནི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡ། ད་དེ་འདྲའི་ལམ་རིམ་པ་བཞིན་དུ་འདུག་སེ་འགྲོ་གི་ཡོད་རེད་གསུང་བར་དང་རོ། རྒྱུ་དེ་དབང་ཕྱུག་ཆེན་པོ་ས་བཅུ་པ་ཡིན་པ་ལ་དོ། ཕྱི་རོལ་དབང་ཕྱུག་དེ་ས་བཅུ་པ་ཡིན་པ་ལ། ཕྱི་རོལ་པའི་ལྷ་རུ་བྱོན་པ་ནི་འོ་ད་ཐབས་མཁས་པས་སོ། དབང་ཕྱུག་དེ་དོན་ངོ་མ་ས་བཅུ་བྱང་ཆུབ་སེམས་དཔའ་རེད། ཕྱི་རོལ་པའི་ལྷ་གི་རྣམ་པ་བསྟན་ནས་དབང་ཕྱུག་ཆེན་པོ་ཁོ་ཚོ་མཆོད་ཀྱི་ཡོད་རེད། འོ་ད་ཐབས་མཁས་པ་ཡིན་པས་འདི་ལྟ་བུའི་རིམ་གྱིས་ནང་པའི་བསྟན་པའི་སྒོ་རུ་ཞུགས་པའི་ཆེད་དུ་ཡིན་ཏེ། ཡུན་རིང་པོ་ནས་ད་གཟོད་ནས་ནང་པ་ལ་འཇུག་པ་ཡིན། ནང་པ་ལ་དེ་ནི་ཐེག་པ་ཆེ་ཆུང་གཉིས་ལས་དང་པོ་དེ་ནི་ཐེག་པ་འོག་མ་དེ་བཞིན་གོང་སུ་ཕྱིན་སོང་བ། ཉན་ཐོས་ཀྱི་ཐེག་པ་རང་རྒྱལ་གྱི་ཐེག་པ་དོན་དུ་ཞུགས་དང་ཐེག་པ་འོག་མ་ལ་འཇུག་སླ་བས་ཉན་ཐོས་ཀྱི་ཐེག་པ་ལ་འཇུག་སྒོ་འདིར་ཞུགས་ནས་ལེགས་པར་དེ་ནི་སྤྱོད་པའི་གི་དེ་ལམ་བཅས་ཚུལ་ཁྲིམས་ལ་ད། འདུལ་བའི་གི་ལམ་ལ་ཞུགས་ནས་ད་སྤྱོད་པའི་གི་ལམ་བཅས་ཚུལ་ཁྲིམས་སྲུང་བའི་གི་མངོན་རྟོགས་སྐྱེས། མངོན་རྟོགས་སྐྱེས། མངོན་རྟོགས་སྐྱེས་པ་དེས་དེ་ནི་བྱང་ཆུབ་སེམས་དཔའི་ཡོན་ཏན་མཐོང་བའི་གི་མིག་དང་ལྡན་པས་ཐེག་ཆེན་གྱི་སྒོར་འཇུག་པ། ཐེག་ཆེན་ལ་ཡང་དེ་ནི་མེད་ཁ་ཐབས་མེད་པའི་འཁོར་ལོ་གསུམ་གྱི་གི་ཉམས་ལེན་ལ་བརྟེན་ནས་ད། འཁོར་ལོ་གསུམ་གྱི་ད་ལྟ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གྱི་སྐོར་གྱི་ཉམས་ལེན་ལ་བརྟེན་ནས་དེ་ནི་དེ་སྔགས་ཀྱི་སྒོ་རུ་ཞུགས། སྔགས་ཀྱི་སྒོ་རུ་ཞུགས་པ་ལ་དེ་ནི་བསྐྱེད་རྫོགས་གཉིས་ལ། བསྐྱེད་རྫོགས་གཉིས་ལས་གོང་མ་སླ་བས་བསྐྱེད་རྫོགས་གཉིས་ལས་བསྐྱེད་རིམ་ལས་སླ་བ་ཡིན་པ་རེད། བསྐྱེད་རིམ་དེ་ལྷ་བསྒོམ། འོ་དེ་བསྒོམ་ལོ། ལས་སླ་བས་དང་པོ་བསྐྱེད་རིམ་ལ་འཇུག་བསྐྱེད་རིམ་བསྒོམ་པ་ལ་བརྟེན་ནས་དེ་ནི་རྫོགས་རིམ་དུ་འཕོ་སྟེ། དེ་ལ་ཡང་དེ་ནི་མཚན་བཅས། རྫོགས་རིམ་དེ་ལ་མཚན་བཅས་དང་མཚན་མེད། མཚན་བཅས་བཟླས་པ་དང་རྩ་རླུང་བསྒོམ་པ་ལ་སོགས་པ་དེ་ཡོད་དེ། དང་པོ་ཐབས་ལམ་བསྒོམ། མཚན་བཅས་ཀྱི་ཐབས་ལམ། ཐབས་ལམ་དེ་བསྐྱེད་རིམ། རྫོགས་རིམ་ལ་སྔགས་བཟླ་བ་དང་རྩ་རླུང་བསྒོམ་པ་ལ་སོགས་པ་དེ་འདྲའི་ཐབས་ལམ་ལ་ཐབས་ལམ་བསྒོམ། ཐབས་ལམ་ལ་བརྟེན་ནས་དེ་ནས་ཕྱག་རྒྱ་ཆེན་པོ་བསྒོམ། ཕྱག་རྒྱ་ཆེན་པོ་དང་ཐབས་ལམ་དབྱེར་མེད་དུ་ཉམས་སུ་བླངས་པས་དེ་ནས་ལམ་དང་འབྲས་བུ་མཐར་ཕྱིན་པའི་བློ་གྲོས་འཇུག་པར། བློ་གྲོས་འཇུག་པར་ཡང་དོན་འདི་ཁོ་ན་བསྟན་པས་འགྲོ་མགོན་ཕག་མོ་གྲུ་པའི་བློ་གྲོས་འཇུག་པ་ཟེར་དུ་ཁོ་ན་བསྟན་པས་དེ་ཚོགས་ཀྱི་དཀྱིལ་འཁོར་དུ་ཡང་དེ་ཉིད་ཁོ་ན་རྒྱ་ཆེར་གསུངས་ཏེ། དེ་ལྟར་ན་ཚིག་ཉུང་ལ་དོན་མང་བ། དོན་མང་བ་དཔག་ཏུ་མེད་པར་རྒྱས་པ་ལེགས་པ་སྟེ། ཕྱིན་ཅི་མ་ལོག་པར་སྟོན་པར་མཛད་པ་བླ་མ་རིན་པོ་ཆེ་ཕག་མོ་གྲུ་པ་དེ་ལ་དེ་ནི་སྒོ་གསུམ་གུས་པས་གུས་པ་དང་བཅས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ་ཞེས་པ་སྟེ། དེ་དག་གིས་ནི་དེ་ནི་གཙོ་བོ་ཆོས་ཀྱི་འཁོར་ལོ་བསྟན་པ་ཡིན་པས། ཞུ་བ་གསུམ་གྱི་དོན་དང་པོ་གསུངས་འགྲོ། ད་འགྲོ་མགོན་ཕག་མོ་གྲུ་པས་གསུངས་པ་ནང་བཞིན་བྱས་ནས་དེ་ནི་ད་འཇིག་རྟེན་གསུམ་མགོན་དེ་ནི་དེ་ཕར་རྩལ་དུ་བཏོན་ནས་ཁོ་རང་གི་མཁྱེན་པ་བསམ་གྱིས་མི་ཁྱབ་པ་རྒྱས་གསུངས་རོ། དེ་ཕར་ཡང་དག་པ་ཅིག་མཐོང་། དེ་མཐོང་ནས་དེ་ནི་རྗེས་འཇུག་ཚོ་ལ་དཔེ་དེ་གསལ་པོ་ཐུགས་སུ་བསྟན་རོ། གཉིས་པ་ཞར་ལས་བྱུང་བའི་ཡོན་ཏན་འཁོར་ལོ་བསྟན་པ་ལ་གཉིས་ལས། འདིར་ནི་ཐོག་མར་འགལ་བ་འདུམ་པའི་ཞུ་ལན་ད་བསྟན་པའི་སྐབས་ཡིན། དེ་ལ་ཡང་གཉིས་ལས། དང་པོ་སློབ་དཔོན་འཕགས་པའི་དགོངས་པ་བསྟན་པ་དང་། ད་འགལ་འདུ་ཟེར་ག་ལ་ཡ་མཁས་པ་ཁ་ཤས་ཁ་ཤས་ཀྱིས་འགལ་འདུ་བཙུགས་ཡོད་རེད། སློབ་དཔོན་འཕགས་པའི་དགོངས་པ་འདི་རེད། དེ་ནི་ཐོགས་མེད་ཀྱི་དགོངས་པ་འདི་རེད། ཐོགས་མེད་དང་ཀླུ་སྒྲུབ། ཐོགས་མེད་དང་དེ་ནི་འཕགས་པ་ཀླུ་སྒྲུབ་ཀྱི་གཉིས་དགོངས་པ་དེ་འགལ་ཏེ་ཡོད་རེད། ཀླུ་སྒྲུབ་ཀྱི་དགོངས་པ་དེ་དབུ་མ། དབུ་མ་ནང་གི་དབུ་མ་ཐལ་འགྱུར་བ་རེད། ཐོགས་མེད་དེ་སེམས་ཙམ་པ་རེད། འགལ་འདུ་བརྩི་གི་ཡོད་རེད། འགལ་འདུ་ཡོད་མ་རེད་གསུང་བ་ད་དེ་འགལ་འདུ་དེ་མེད་པ་གསུང་གི་ཡོད་ད། དེ་དེ་ག་ལ་སློབ་དཔོན་འཕགས་པའི་དགོངས་པ་བསྟན་པ་ནི། གཉིས་པ་ཁྱེད་ཀྱིས་ཞུས་པའི་དོན་དེ་ཡང་ཞེས་པ་ལ་སོགས་པ་ཤོ་ལོ་ཀ་ཕྱེད་དང་གསུམ་གྱིས་བསྟན་ཏེ། དེ་ལ་རྗེ་བཙུན་བྱམས་མགོན་གྱི་དགོངས་པ་ལ། རང་སངས་རྒྱས་ཀྱི་རྟོགས་པའི་སྐབས། རང་སངས་རྒྱས་ཀྱི་རྟོགས་པའི་སྐབས། མདོ་མངོན་རྟོགས་རྒྱན་ལ་ཡོད་རེད། གཟུང་དོན་རྟོག་པ་སྤོང་ཕྱིར་དང་། འཛིན་པ་མི་སྤོང་ཕྱིར་དང་ཕྱིར་ན་དེ། རྟེན་གྱི་བསེ་རུ་ལྟ་བུའི་ལམ། ཕྱི་གཟུང་བའི་ཡུལ་རྟོག་པ་དེ་སྤངས་པ་རེད། ནང་འཛིན་པའི་སེམས་དེ་རྣམ་རྟོག་དེ་བསྡད་ཡོད། སྒྲིབ་པ་དེ་བསྡད་ཡོད་རེད། ཕྱི་གཟུང་བའི་ཡུལ་རང་བཞིན་གྱིས་མ་གྲུབ་པ་རྟོགས་ནས་གཟུང་དོན་རྟོག་པ་སྤངས་པ་རེད། ནང་འཛིན་པའི་སེམས་དེ་ད་ལྟ་མ་སྤངས་པར་སྒྲིབ་པ་དེ་བསྡད་ཡོད་རེད། གང་ཟག་གི་བདག་མེད་རྟོགས། ཆོས་ཀྱི་བདག་མེད་ཕྱེད་རྟོགས། འོ་དེ་གསུངས་པ་རེད་ད། འཛིན་པ་མ་སྤངས་ཕྱིར་ན་སྟེ། རྟེན་གྱི་བསེ་རུ་ལྟ་བུའི་ལམ། ཞེས་གསུངས་པ་དང་། སློབ་དཔོན་འཕགས་པའི་དགོངས་པ་ལ། གཟུང་བ་མེད་ན་དེར་འཛིན་མེད། ཕྱི་གཟུང་བའི་ཡུལ་དེ་མེད་ན་དེར་འཛིན་པ་མེད། གཟུང་སའི་ཡུལ་དེ་མ་གྲུབ་ན། དེ་ནི་དེ་སྒྲུབ་མཁན་དེ་འཛིན་མཁན་གྱི་སེམས་དེ་ཡང་རང་བཞིན་གྱིས་མ་གྲུབ་པ། འོ་དེ་གཟུང་བ། གཟུང་བ་མེད་ན་དེར་འཛིན་མེད། ཅེས་པ། དེ་གཉིས་འགལ་བ་ཟེར། འགལ་འདུ་རེད་ཤག་འགལ་བ་དེ་རེ་གསུང་གི་ཡོད་རེད་ད། འདིར་དེ་གཉིས་མི་འགལ་ཏེ། དེ་གཉིས་འགལ་གྱི་མ་རེད་ད་དེ། ད་འཇིག་རྟེན་གསུམ་མགོན་གྱི་རྒྱལ་བ་འཇིག་རྟེན་གསུམ་མགོན་དེ་འདྲའི་མཁས་པ་འདུག་བ། གཞུང་ཁ་ཤས་ཁ་ཤས་ཟེར་གྱི་རེད། འཇིག་རྟེན་གསུམ་མགོན་གཞུང་ཞིག་བལྟས་ཡོད་ས་མ་རེད་ད། ངས་དེ་འདྲ་གོ་མྱོང་། གཞུང་དེ་འདྲ་མང་པོ་ཅིག་བལྟས་པའི་ལོ་རྒྱུས་ཡོད་རེད་པས་ཟེར་གྱི་འདུག་འདིར་དེ་གཉིས་མི་འགལ་ཏེ། སློབ་དཔོན་འཕགས་པའི་དགོངས་པ་ནི་ཟེར་བ། རྟེན་འབྲེལ་ལུགས་འབྱུང་རྣམ་རྟོག་སྐྱེ་བར་དགོངས་ཟེར་བ། སློབ་དཔོན་འཕགས་པའི་དགོངས་པ་གང་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་བ་ ལུང་རྟོགས་དེ་གང་ལ་བཞག་པ་རེད། ལུང་རྟོགས་སྐྱེ་བར་དགོངས་ཏེ་ཟེར་བ། མ་རིག་པ་ནས་རྒ་ཤི་བར་གྱི་ལུས་ལས་བྱུང་བའི་རྟེན་འབྲེལ་དེ་གཟུང་བའི་ཡུལ་རེད་ཟེར་བ། རྒ་ཤི་བར་ནས་ད་ལྟ་མ་རིག་པ་ནས་རོ། མ་རིག་ནས་རྟེན་འབྲེལ་12། དེ་ནས་སྐྱེ་བ། དེ་ནས་རྒ་ཤི་བར་གྱི་དེ་ནི་ལུས་ལས་བྱུང་བའི་རྟེན་འབྲེལ་དེ་གཟུང་བའི་ཡུལ་རེད། ཡུལ་ལ། དེ་ནི་འཛིན་པའི་ཤེས་པས་རོ། དེ་འཛིན་པའི་གི་ཤེས་པས་འཛིན་པ་དེ་མ་རིག་པ་ཡིན་ཟེར་བ། མ་རིག་པ་ཡིན་ཏེ། དེ་སྐད་དུ། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་ན་རེད། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་འཇིག་རྟེན་སྣ་ཚོགས་འབྱུང་། དེ་ལས་ཡང་ན་འཁོར་བར་འགྱུར་ཟེར། ཁ་ཅིག་དེ་ལ་ད་ག་ད་དེ་རེད། དུས་ཇི་སྲིད་དུ་ང་ཚོའི་ཕུང་པོ་ལྔ་འདི་ལ་མ་རིག་པའི་གི་འཛིན་པ་དེ་ཡོད་ན། ཕུང་པོ་བདག་ཏུ་འཛིན་པའི་འཛིན་པ་དེ་ཡོད་ན། དེ་ནི་དེ་སྲིད་དེ་ལ་ངར་འཛིན་ཡོད། ང་ཟེར་མཁན་འཛིན་པ་དེ་ཡོད་རེད། དེ་ངར་འཛིན་པའི་འཛིན་པ་དེ་ཡོད་ན། དེ་ལས་ལས་དགེ་སྡིག་བསགས་ཡོད་རེད། ལས་དགེ་སྡིག་དེ་ལས་ད་འཇིག་རྟེན་རྣམ་པ་སྣ་ཚོགས་པ་དེ་ད་དེ་ནས་བྱུང་དགོས་པ་རེད། འབྱུང་ཞེས་པའི་དེ་ནི་རྟེན་འབྲེལ་ལུས་ལས་བྱུང་བ་འོ་དེ་རེད། ལུགས་འབྱུང་རེད་དོ། དེ་ཡང་དཔེར་མཚོན་ན། འདི་ན་གཟུང་བའི་ཡུལ་ཞིང་། འདི་ན་གཟུང་བའི་ཡུལ་ཡིན་ཞིང་གདོད་ནས། ཞིང་གདོད་ནས་མེད་པ་ལ། འདི་ན་གཟུང་བའི་ཡུལ་ཞིང་ཞིང་གདོད་ནས་མེད་པ་ལ། དེ་བས་ཀྱི་སེམས་ཀྱང་སེམས་ཀྱི་ཞིང་དུ་གཟུང་བས་ཕ་ཞིང་སྙམ་པའི་འཛིན་པ་མེད་པ་བཞིན་དུ། དཔེར་ན་འདི་ན་སོ་སོ་གི་ཞིང་ཁ་བཏབ་ས་གི་ཞིང་གཅིག་དང་པོ་ནས་མེད་ན། རེད་བ། གདོད་ནས་མེད་པ་ལ། དེ་བས་ཀྱི་སེམས་ཀྱི་དེ་ཡུལ་དེ་འདི་ན་ཟེར་དེ་རེད་བ། དེ་བས་ཀྱི་སེམས་ཀྱི་ཞིང་དུ་གཟུང་བས་ཕ་ཞིང་སྙམ་པའི་འཛིན་པ་འདི་ངའི་ཕ་གི་ཞིང་ཁ་རེད་བསམ་པའི་གི་འཛིན་པ་དེ་ཡོད་མ་རེད། སྐྱེ་གི་མ་རེད། ཁོ་ཞིང་ཡོད་མ་རེད། ཕ་ཞིང་དེ་མེད་ཙང་དེ་ཕ་ཞིང་རེད། དེ་ངའི་རེད་བསམ་པའི་འཛིན་པ་དེ་ཡོད་མ་རེད། ཕ་ཞིང་སྙམ་པའི་འཛིན་པ་མེད་པ་བཞིན་དུ་ཟེར་བ། ཕྱི་སྣོད་ཀྱི་འཇིག་རྟེན་རྡུལ་ཕྲ་རབ་ཏུ་བསིལ་གྱིས་ཕྱེ་ན། ད་ལྟའི་ཕྱི་སྣོད་ཀྱི་འཇིག་རྟེན་འདི་དག་ད་ལྟ་ཚན་རིག་པས་དེ་ཀོན་ཊམ་ཕི་སིག་དེ་ཁོ་དེ་ཕྱེ་བ་ནང་བཞིན་རྡུལ་ཕྲན་དེ་ག་དེ་སོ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 ་ཕྱེ་ན། རྡུལ་ཕྲ་རབ་དེ་ཡང་ཕྱོགས་བཅུའམ་ཕྱོགས་དྲུག་གི་དབྱེ་བས་ཕྱེ། དེ་ནས་ཐ་མ་ཐ་མ་ཕྱི་ཡུལ་གྱི་འཇིག་རྟེན་རགས་པ་དེ་དག་ཐམས་ཅད་ཚུར་གཅིག་ཕྱེ་སོང་ན་ཐ་མ་རྡུལ་ཕྲན། རྡུལ་ཤིན་ཏུ་ཕྲ་བ་ཆགས་ཀྱི་རེད། རྡུལ་ཤིན་ཏུ་ཕྲ་བ་དེ་ལ་ཡང་ཕྱོགས་བཅུའམ་ཕྱོགས་དྲུག་ཤར་ལྷོ་ནུབ་བྱང་སྟེང་འོག་དྲུག་གི་དེ་ནི་དབྱེ་བས་ཕྱེ་བས་སྣོད་ཀྱི་འཇིག་རྟེན་ཐམས་ཅད་རང་བཞིན་མེད་པར་འགྲོ་བས་དོ། དེ་སྣོད་ཀྱི་འཇིག་རྟེན་ཐམས་ཅད་རང་བཞིན་མེད་པར་འགྲོ་དགོས་པར་གདའ། རང་བཞིན་མེད་པར་འགྲོ་བས་དེ་ནི་གཟུང་བའི་ཡུལ་མེད་པ་ན། འཛིན་པའི་སེམས་དེ་རང་འགགས་སུ་འགྲོ་བ་ལ་དགོངས། རང་འགགས་སུ་འགྲོ་གི་རེད་ཁོ། དཔེར་ན། ང་ཚོ་དེ། འདུ་ཁང་ནང་ལ་འཕོངས་ཀའི་རྡོ་ཆེན་པོ་ཅིག་མེད་ན་དེ་འཛིན་པའི་བློ་སྐྱེ་གི་མ་རེད། འཕོངས་ཀའི་དེ་ཡོད་ན་འོ་དེ་འཕོངས་ཀའི་འདི་འདུག་དེ་འཕོངས་ཀའི་ཆེན་པོ་རེད་ཆུང་ཆུང་རེད་ཟེར་མང་པོ་ཞིག་རེད་བ། འཕོངས་ཀའི་མེད་པ་ལ། འཕོངས་ཀའི་ཁོ་རང་ཡུལ་དེ་མ་གྲུབ་པ་ལ་དེ་འཛིན་པའི་ཤེས་པ་ཡོད་མ་རེད། ཁོ་དེ་རེད་གསུང་བ་དེ་རེད་བ། དེ་ཀ་དེ་ད་རང་འགགས་སུ་འགྲོ་བ་ལ་དགོངས། གཟུང་བ་སྤངས་ཀྱང་འཛིན་པ་མ་སྤངས་པ་ལ་འགལ་བ་མེད་དེ་ཟེར་བ། གཟུང་བ་སྤངས་ཀྱང་འཛིན་པ་མ་སྤངས་པ་ལ་འགལ་བ་མེད་དེ། ཆོས་ཐམས་ཅད་སྤྲོས་པའི་མཐའ་དང་བྲལ་བ་རྟོགས་ན། འོ་ར། ཆོས་ཐམས་ཅད་སྤྲོས་པའི་མཐའ་དང་བྲལ་བ་རྟོགས་ན། གཟུང་བའི་ཡུལ་དང་འཛིན་པའི་སེམས་གཉིས་ཀ་འགགས་ཀྱང་། གཟུང་འཛིན་གྱི་སེམས་འགགས་ཀྱང་། ལུགས་འབྱུང་ལྟར་ན་རྟེན་འབྲེལ་མདུང་ཁྱིམ་ལ་བརྟེན་ནས་སྐྱེ་བས། རྟེན་འབྲེལ་ལུགས་ལས་བྱུང་བ། ལུགས་འབྱུང་གི་རྟེན་འབྲེལ་བྱུང་ན། དེ་ནི་འབྱུང་བ་རྟེན་འབྲེལ་མདུང་ཁྱིམ་ལ་བརྟེན་ནས་སྐྱེ་བས། རྟེན་ཅིང་འབྲེལ་བར་འབྱུང་བ། གདུང་མ་གཉིས་གསུམ་ལ་གཅིག་གིས་གཅིག་ལ་གདུང་མ་གསུམ། གདུང་མ་གསུམ་ཡོད་ན། གདུང་མ་གསུམ་དེ་ལ་བརྟེན་ནས་ཁོ་ཡར་ལངས་བསྡད་ཀྱི་ཡོད་རེད། དེ་གཅིག་ཞིག་སོང་ན་ཁོ་གཉིས་ཀ་གནས་ཀྱི་མ་རེད། ཡིན་ཙང་གདུང་ཁྱིམ་ཟེར་བ། གདུང་ཁྱིམ་ལ་བརྟེན་ནས་སྐྱེ་བས་ངའི་ཕ་ཞིང་སྙམ་པའི་འཛིན་པ་བྱུང་བ་ལ་མཐུན་ཟེར་བ། དེ་ངའི་གི་དཔེ་དེ་བཞིན་དུ་ཕ་ཞིང་ལ་བརྟེན་ནས་དེ་འཛིན་པ་བྱུང་བ་དེ་ཁོ་དེ་ལ་མཐུན་པ་རེད། ཆོས་དེ་ཡུལ་རང་བཞིན་གྱིས་གྲུབ་ན། ཡུལ་རང་བཞིན་མ་དག་ཡུལ་དེ་ཡོད་ན་དེ་འཛིན་པའི་ཤེས་པ་སྐྱེ་གི་རེད། ཡུལ་དེ་མེད་ན་དེ་འཛིན་པའི་ཤེས་པ་དེ་ཡོད་མ་རེད། ཁོ་མཐུན་པ་རེད་གསུང་བ་དང་འདུག་ག། དེ་འདྲ་ཡིན་དུས། ལུང་ཆུང་ལ་བརྟེན་རྟེན་འབྲེལ་གདུང་ཁྱིམ་ལ་བརྟེན་ནས་སྐྱེ་བས་ངའི་ཕ་ཞིང་སྙམ་པའི་འཛིན་པ་བྱུང་བ་ལ་མཐུན། གཉིས་པ། མ་ཕམ་མགོན་པོའི་དགོངས་པ་བསྟན་པ་སྟེ། མགོན་པོ་ཀླུ་སྒྲུབ་འདི་བྱས། ད་གཉིས་པ་མ་ཕམ་མགོན་པོའི་དགོངས་པ་བསྟན་པ་ནི། གཟུང་དོན་རྟོག་པ་སྤང་ཕྱིར་དང་། འཛིན་པ་མ་སྤངས་ཕྱིར་ན་དེ། རྟེན་གྱི་བསེ་རུ་ལྟ་བུའི་ལམ། ཞེས་པ་ལ་སོགས་པ་ཤོ་ལོ་ཀ་གསུམ་དང་ཚིག་རྐང་གསུམ་འདི་རྩ་ཚིག་རེད་འདུག་བ་ད། འཇིག་རྟེན་གསུམ་མགོན་གྱིས་མ་གསུངས་ཞེས་པ་རྩ་ཚིག་དེ་ནི་ད་འགྲེལ་བཤད་བྱུང་། ཤོ་ལོ་ཀ་གསུམ་དང་ཚིག་རྐང་གསུམ་གྱིས་བསྟན་ཏེ། དེ་ལ་མ་ཕམ་མགོན་པོའི་དགོངས་པ། ཇི་ལྟར་བྱམས་པ་མགོན་པོའི་དགོངས་པ་དང་ད་རེད། དགོངས་པ་འདི་ནི་རྟེན་འབྲེལ་ལུང་རྟོགས་རྣམས་དགག་པ་ལ་དགོངས་ཏེ། རྟེན་འབྲེལ་ལུང་རྟོགས། དགོངས་པ་ལ་རྟེན་འབྲེལ་ལུགས་ལས་ལྡོག་པ་རྣམས་ད་དགག་འགྲོ་གི་ཡོད་རེད། མ་རིག་པ་མེད་ན་འདུ་བྱེད་མེད། འདུ་བྱེད་མེད་ན་རྣམ་ཤེས་མེད། དེ་འདྲའི་རྟེན་འབྲེལ་ལུང་རྟོགས་རྣམས་དགག་པ་ལ་དགོངས་ཏེ། དེ་ཡང་གཟུང་བའི་ཡུལ་སྤངས་ཀྱང་། ཕྱི་གཟུང་བའི་ཡུལ་སྤངས་ཀྱང་། འཛིན་པའི་སེམས་མ་སྤངས་པ། འཕགས་པ་རང་སངས་རྒྱས་རྣམས་ཀྱི་ལམ་ཡིན་ཏེ། ཟེར་བ། ཕྱི་འཛིན་པའི་ཡུལ་དེ། ནང་འཛིན་པའི་སེམས་དེ་མ་སྤངས་ག་རེ་ཟེར་ན། དེ་དེ་རེད། ང་ཚོ་གི་ཤེས་སྒྲིབ་དགོངས་པ་རེད་དེ། དེ་འཛིན་པའི་སེམས་མ་སྤངས་པ། འཕགས་པ་རང་སངས་རྒྱས་རྣམས་ཀྱི་ལམ་ཡིན་ཏེ། རྗེ་བཙུན་བྱམས་པ་མགོན་པོས་ཀྱང་། དོན་རྟེན་འབྲེལ་ལུང་རྟོགས་དེ་ཉིད་ལ་དགོངས་ནས་དེ་ལྟར་གསུངས་ཏེ། དེའི་དོན་ནི་ཕུང་པོ་ལྔ་ལ་ད་འདུག་ག། ཕུང་པོ་ལྔ་ལ་དེ་ཁ་ཚིག་ཆིངས་སུ་དེ་རེད། བདག་ཏུ་འཛིན་པ་20་ཟེར་དེ་རེད་ཤག། དེའི་དོན་ནི་ཕུང་པོ་ལྔ་ལ་བདག་དང་བདག་གིར་བཟུང་བ། ཕུང་པོ་ལྔ་དེ་ལ་ང་ཟེར་ད་དང་ངའི་ཟེར་ད། བདག་དང་བདག་གིར་འཛིན་པ་གཉིས་བྱས། བདག་གིར་བཟུང་། གཟུགས་ད་དེ་གི་གཟུགས་བདག་གི་ཡིན། གཟུགས་བདག་ཡིན་ཟེར་ཏེ། གཟུགས་བདག་གི་ཟེར་ག་གཟུགས་བདག། དེ་ནི་གཟུགས་བདག་ཡིན་ཟེར་དེ་ནི་ཡག་པོ་ཡོད་ས་རེད། ཡིན་ན་གཟུགས་བདག་ཟེར་ནས་བདག་གི་ཟེར་ན། གཟུགས་བདག་ཡིན་ན་གཟུགས་བདག་གི་ཡིན། མ་གཟུགས་བདག་ཡིན་ཟེར་རེད། གཟུགས་བདག་ཡིན་ཟེར་ནས་ཡག་པོ་ཡོད་ས་རེད། དེ་ནི་བདག་གཟུགས་དང་ལྡན་ཟེར་དེ་རེད། གཟུགས་བདག་ཡིན་ཟེར་བྱས། བདག་དེ་རེད། བདག་གཟུགས་བདག་ཡིན་ཞེས། དེ་བདག་གཟུགས་དང་ལྡན་གཉིས་བྱས། གཟུགས་བདག་དང་ལྡན་པ་ཟེར་ཏེ། དེ་ཁྱེད་ད་རེད། ད་དེ་དང་པོ་བདག་རེད་བ། བདག་གཟུགས་དང་ལྡན་པ་བྱས། དེ་ནི་གཟུགས་དེ་བདག་དང་ལྡན་པ་བྱས། དེ་ནི་བདག་ལ་གཟུགས་གནས་དེ་བཞི་རེད་ད། ད་དེ་ད་ལྟ་བདག་ང་ཚོ་གཟུགས་གཟུགས་ཟེར་ཚབ་དེ་ལ་ཚོར་བ་ཟེར་བཞག། དེའི་རྗེས་ལ་འདུ་ཤེས་བཞག། དེའི་རྗེས་ལ་འདུ་བྱེད་རྣམ་པར་ཤེས་པ་འོ་དེ་གི་བཞག་འོ་ད་ཕུང་པོ་ལྔ། ཞེས་པ་ཕུང་པོ་ལྔ་ལ་རེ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 ་བཞི་བཞི་ཕྱེ་བའི་གི་དེ་ནི་20་ཐམ་པ་རེད་བ། ཕུང་པོ་ལྔ་ལ་བདག་དང་བདག་གིར་འཛིན་པ་དེ་མ་རིག་པ་ཡིན་པར། དེ་ནི་སཱ་ལུ་ལྗང་པའི་མདོ་ལས་གསུངས། སཱ་ལུ་ལྗང་པའི་སངས་རྒྱས་ཀྱི་མདོ་དེ་ག་ནས་གསུངས། སཱ་ལུ་ལྗང་པའི་མདོ་ལས་གསུངས་ཏེ། དེ་ལ་འཇིག་ཚོགས་སུ་ལྟ་བའི་རི་བོ་མཐོ་བ་20་ཟེར། དེ་ཁ་སང་ཡི་གེ་ཧྲོབ་ཕྱིན་སོང་ང་། དེ་ག་གཅིག་པ་རེད་ད། བདག་ཏུ་འཛིན་པ་20། ཕུང་པོ་ལྔ་ལ་བཞི་བཞི་བྱེད་དུས་སྒང་ལ། བཞི་ལྔ་20་ཐམ་པ་རེད། འོ་དེ་20་ཟེར། དེ་ཡི་ནི་དེ་ཡེ་ཤེས་ཀྱི་རྡོ་རྗེས་བཅོམ་ནས་ཞེས་པ། ད་དེ་ག་རེ་གིས་བཅོམ་པ་ཟེར་ན་ཡེ་ཤེས་ཀྱི་རྡོ་རྗེ། ཡེ་ཤེས་རྡོ་རྗེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བཅོམ་པ་རེད་གསུངས་པ་རེད། ད་ལྟ་དཔེ་དེ་བཞག་སོང་། སྔོན་གྱི་མུ་སྟེགས་པའི་གཏམ་རྒྱུད་ལ་ཡོད་སོང་། མུ་སྟེགས་པའི་གཏམ་རྒྱུད་ལ། མུ་སྟེགས་པའི་གཏམ་རྒྱུད་ལ། སྔོན་གྱི་དུས་སུ་ལ་རི་ཞིག་ཡོད་ཟེར། རི་དེ་ཚོ་ཡར་མར་འགྲོ་གི་ཡོད་ཟེར། རི་དེ་ཚོ་ཕར་འགྲོ་ཚུར་འགྲོ་ཟེར་དུས་སྤྱི་ཚོགས་ལ་དཔེ་གནོད་པ་སྐྱེལ་གི་ཡོད་ཟེར། རི་ད་རི་ཆེན་པོ་རེད་བ། དེ་ཁ་ཤས་བསད་བསད་མི་དེ་ལ་བསད་བསད་དགོས་ས་རེད། དེ་ནས་ད་བརྒྱ་བྱིན་གྱིས་དེ་མཐོང་ནས་ད་དེ་ཡག་པོ་བྱུང་རེད་མི་འདུག་ཟེར། བརྒྱ་བྱིན་གྱིས་ལག་གི་རྡོ་རྗེ་བརྒྱབ་ནས་རི་ཚང་མ་རྐང་པ་བཅད་བཞག་ཟེར། འོ་དེ་བྱས་ནས་བརྒྱ་བྱིན་གྱི་དེ་རྡོ་རྗེ་གིས་དེ་རི་ཐམས་ཅད་རྐང་པ་བཅད་བཞག་པ། འོ་དེ་བྱས་ནས་འོ་ད་རི་བོ་དེ་རྡོ་རྗེས་བཅོམ་ཟེར་དེ་རེད་ཟེར། དཔེ་དེ་རེད་ཟེར། དེ་ཡེ་ཤེས་ཀྱི་རྡོ་རྗེས་བཅོམ་ནས་ཞེས་པས་དེ་ནི་སེམས་ཉིད་སྤྲོས་པ་དང་བྲལ་བ་ཡེ་ཤེས་ཀྱི་རྡོ་རྗེ་འདིས་རྒྱུན་དུ་ཞུགས་པའི་གི་འབྲས་བུ་ཐོབ་པ་དེ་ལ་བརྟན་པ་མཐོང་བ་ཞེས་ཟེར་འདུག་བ། ད་ཞི་གནས་དང་ལྷག་མཐོང་གཅིག་སྒོམ་འོང་དུས་སྒང་ལ་ཞི་ལྷག་ཟུང་དུ་འབྲེལ་བ་དེ་གིས་བདག་རང་བཞིན་མེད་པར་རྟོགས་འགྲོ་གི་རེད། དེ་རྟོགས་འོང་དུས་སྒང་ལ་མཐོང་ལམ། བྱས་དེ་ནས་བདེན་པ་མཐོང་རེད་བ། དེ་ལ་བདེན་པ་མཐོང་ཟེར། མཐོང་ལམ་གྱི་རྟོགས་འོང་དུས་སྒང་ལ་བདེན་པ་མཐོང་། དེ་བདེན་པ་མཐོང་འོང་དུས་སྒང་ལ་དེ་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ་རིམ་པ་བཞིན་འགྲོ་གི་ཡོད་རེད། དེ་ལྟར་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པ་དེ་ལ་བདེན་པ་མཐོང་བ་ཞེས་ཟེར། བདེན་པ་མཐོང་བའི་དོན་དེ་ལ་དེ་ནི་མ་ཡེངས་པར་བ། རྒྱུན་ཆད་མེད་པར་སྒོམ་པ། སྒོམ་པར་སྒོམ། སྒོམ་དེ་ལ་གོམས་འདྲིས་བྱེད་པ། སྒོམ་པར་བྱེད་དགོས་ཏེ། སྒོམ་པར་བྱེད་པ་ལ་དྲན་པ་དགོས་སོ། དེ་སྒོམ་པར་བྱེད་པ་ལ་དྲན་པ་སྐྱོང་བ་ཞེས་ཟེར། དྲན་པ་སྐྱོང་བ་དེ་ལ་དྲན་པ་ཡང་དག་པ་བྱང་ཆུབ་ཀྱི་ཡན་ལག་ད་དྲན་པ་ཡང་དག་བྱང་ཆུབ་ཡན་ལག་མཐོང་ལམ་ལ་བྱང་ཆུབ་ཡན་ལག་བདུན་ཡོད་པ་དེ་ནི་དྲན་པ་ཡང་དག་བྱང་ཆུབ་ཀྱི་ཡན་ལག་དེ་ནི་ཡན་ལག་ལམ་དང་སྦྱར་ན་དེ་ནི་འཕགས་པའི་ལམ་ཡན་ལག་བརྒྱད། ད་དེ་འདྲ་ཡང་འགྲོ་འོང་དུས་སྒང་ལ་དེ་ནི་ས་གཉིས་པ་ནས་ཡར་འགྲོ་དུས་སྒང་ལ་དེ་ནི་སྒོམ་ལམ་འཕགས་ལམ་ཡན་ལག་བརྒྱད་ཟེར་དེ་རེད། ཁ་ཅིག་ད་ཞིབ་ཕྲ་ཕྱིན་སོང་ང་། ལམ་དང་སྦྱར་ན་དེ་ནི་འཕགས་པའི་ལམ་ཡན་ལག་བརྒྱད་ཀྱི་ཡང་དག་པའི་གི་དྲན་པ། འཕགས་ལམ་ཡན་ལག་བརྒྱད་ནང་ལ་ཡང་དག་པའི་དྲན་པ་ཟེར་དེ་ལེགས་པར་ཞེས་བྱ། དྲན་པ་དེ་རང་སངས་རྒྱས་ཀྱི་ལུགས། རང་སངས་རྒྱས་ཀྱི་དེ་ནི་ལུགས་ལས་ལྡོག་པའི་རྟོག་པ་དེ་ལ་མཉམ་པར་བཞག་པ་རེད། རང་སངས་རྒྱས་དེ་གི་དེ་ནི་མཐོང་ལམ་མཐོང་དུས་སྒང་ལ་དེ་ནི་ལུགས་ལྡོག་ལུགས་ལྡོག་གི་རྟོག་པ་དེ་ལ་དེ་ནི་མཉམ་པར་བཞག་དེ་མཉམ་པར་དེ་དྲན་པས་ཀྱིས་བཞག་མཉམ་པར་བཞག་པས་དེ་ལ་འཛིན་པ་སྤངས་པ་ཟེར་དོ། དེ་ལ་འཛིན་པ་སྤངས་པ་ཟེར་གྱི་རེད། འོ་བྱས། ཕུང་པོ་ལྔ། དེ་ནི་ཕུང་པོ་ལྔར་འཛིན་པ་མ་རིག་པ་དེ་རྟེན་འབྲེལ་ལུགས་འབྱུང་རེད་བ། ཕུང་པོ་ལྔ་མ་རིག་པ་དེ་ལ་མ་རིག་པ་དེ་ནི་ཕུང་པོ་ལྔ་ལ་ད་བདག་ཏུ་འཛིན་པ་དེ་ལ་མ་རིག་པ་ཟེར་གྱི་རེད། དེ་རྟེན་འབྲེལ་ལུགས་འབྱུང་རེད་ཟེར་བ། དེ་རྟེན་འབྲེལ་ལུགས་འབྱུང་། དེ་སྤངས་པའི་མཉམ་གཞག་ལ་དེ་ར་ད་རྟེན་འབྲེལ་ལུགས་འབྱུང་དེ་མ་རིག་པ་དེ་ཕར་སྤངས་པས། ཡང་ན་མ་རིག་པ་རང་བཞིན་མ་གྲུབ་པ་རྟོགས་པ། དེ་སྤངས་པའི་མཉམ་གཞག་ཟེར་བ། མཉམ་གཞག་ལ་འཛིན་པ་མ་སྤངས་པ་ཞེས་པ་དེ་ལུགས་ལྡོག་ལུགས་ལས་ལྡོག་པ། དེ་སྤངས་པའི་མཉམ་གཞག་ལ་ཟེར་ནས་འཛིན་པ་མ་སྤངས་པ། མཉམ་གཞག་དེ་སྒང་ལ་གནས་བསྡད་པ། འཛིན་པ་མ་སྤངས་པ་འདི་ལ་མ་སྤངས་པ་འདི་ཞེས་པ་ལུགས་ལྡོག་འདི་དྲན་པས་སྐྱོང་བ་ལ་འཛིན་པ་ཞེས། དྲན་པས་སྐྱོང་བ་དེ་ལ་འཛིན་པ་སོགས་མིང་བཏགས་པ་རེད། དངོས་སུ་ནང་དུ་འཛིན་པ་རགས་པ་དེ་ཡོད་མ་རེད། ད་དེའི་སྒང་ལ་དྲན་ཤེས་དེ་མ་ཡེངས་པ་བསྐྱང་བ་དེ་ལ་དེ་ནི་འཛིན་པ་ཞེས་བྱ་བ་རེད། ཡིན་ཙང་གཟུང་དོན་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་བདག་དེ་རང་བཞིན་མ་གྲུབ་པ་དངོས་སུ་རྟོགས་སོང་བ་རེད། ད་འཛིན་པ་མི་སྤོང་ཟེར་ད་འདི་ཡིན་པ་རེད། ཅེས་སོང་ཨ། འཛིན་པ་མི་སྤོང་ཟེར་ག་ཟེར་ན། ཞེས་དེའི་རྒྱུན་དེ་མ་ཡེངས་པར་དྲན་པས་ཀྱིས་བསྐྱངས་ནས། འོ་དེ་ལ་དེ་ནི་སྐྱོང་བ་ལ་འཛིན་པ་ཞེས་ཟེར་ཟེར་བ། འཛིན་པ་དེ་ལྟ་བུའི་དེ་ནི་ད་འཛིན་པ་དེ་ལྟ་བུའི་དེ་ནི་དྲན་པ་བསྟེན་ནས། དྲན་པ་བསྟེན་ནས་གོམས་པར་བྱེད་པ་དེ་ནི་ཉན་ཐོས་དང་རང་སངས་རྒྱས་དང་། དེ་ནི་བྱང་ཆུབ་སེམས་དཔའ་དང་ཐེག་པ་གསུམ་ཆར་གྱི་སྒོམ་ལམ་ཐུན་མོང་བ་ཡིན་པས། དེ་ལྟ་བུའི་ཉམས་ལེན་དེ་ཉན་ཐོས་ཉམས་ལེན་དེ་རེད། རང་སངས་རྒྱས་ཀྱི་ཉམས་ལེན་དེ་རེད། བྱང་ཆུབ་སེམས་དཔའ་དེ་རེད་ཟེར། ཐེག་པ་གསུམ་ཆར་གྱི་སྒོམ་ལམ་ཐུན་མོང་བ་ཡིན་པས། དེའི་ཕྱིར་འགལ་བ་མེད། དེ་ལ་ འགལ་བ་ཡོད་མ་རེད། གཟུང་དོན་སྤོང་། འཛིན་པ་མི་སྤོང་ཟེར་དེ་གནད་འགག་དེ་རེད་གསུང་བ་རེད། ཁོ་གཉིས་བློ་ལྡོག་གཉིས་དེ་ལ་འགལ་འདུ་ཡོད་མ་རེད་གསུང་བ་རེད། བློ་ལྡོག་གཉིས་ལ་འགལ་འདུ་མེད། འགལ་བ་མེད་དེ། དོན་དེ་ལྟ་བུ་ལ་དགོངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེའི་དོན་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་འཕགས་པ་ཀླུ་སྒྲུབ་ཡབ་སྲས་དང་། འཕགས་པ་ཐོགས་མེད་སྐུ་མཆེད། འཕགས་པ་ཐོགས་མེད་སྐུ་མཆེད་སློབ་དཔོན་དབྱིག་གཉེན་རེད། ཐོགས་མེད་དང་། དེ་ནས་སྐུ་མཆེད་སློབ་དཔོན་དབྱིག་གཉེན། ཐོགས་མེད་སྐུ་མཆེད་གང་ལ། ད་འཕགས་པ་ཐོགས་མེད་ཡབ་སྲས་ཐོགས་མེད། ཀླུ་སྒྲུབ་ཡབ་སྲས་ཀླུ་སྒྲུབ། དེ་ནས་ཨཱརྱ་དེ་བ་དེ་ཚོ་བཞག་དགོས་རེད། མཆེད་གང་ལ་ཡང་དོན་འདི་ལ་འཁྲུལ་པ་མི་མངའ་སྟེ། མི་མཐུན་པ་མེད་པ་ཡིན་གསུངས་ཏེ་ཞུ་བ་གཉིས་པ་བསྟན་པའོ། ཡིན་ཙང་བློ་ལྡོག་གཉིས་ལ་འགལ་བ་ནམ་ཡང་ཡོད་མ་རེད་གསུངས་ད། དེའི་ཕྱིར་ད་དུང་ཞིབ་ཕྲ་ཡག་ཅིག་ཞབས་ཏུ་ཞིང་གཞུང་ཟིན་ངེས་དུ་གཟིགས་དང་། མཁས་པ་ཚོ་ཕར་ཚུར་བགྲོ་གླེང་བྱེད་དང་མཁྱེན་གྱི་རེད། བྱས། གཉིས་པ། ཐེག་པའི་བྱེ་བྲག་ལ་གཉིས་ལས་འདིར་ནི་ཐེག་པ་ཆུང་ངུ་བསྟན་པའི་སྐབས་ཡིན། དེ་ལ་ཡང་སྤྱི་དང་བྱེ་བྲག་གཉིས་ལས་དང་པོ་སྤྱི་ནི་ཞུ་བ་གསུམ་པ་དེ་ལེགས་པར་ཞུས་པ། ལེགས་པར་ཞུས་པའི་དོན། ད་དེ་རྩ་ཚིག་ཡིན་ས་རེད། ཞུ་བ་གསུམ་པ་ལེགས་པར་ཞུས་པའི་དོན། ཞེས་པ་ལ་སོགས་པའི་ཤོ་ལོ་ཀ་གཉིས་དང་ཚིག་རྐང་གཅིག་གིས་བསྟན་པའི་སྐབས་ཡིན། དེ་ལ་སྤྱིར་ཉན་ཐོས་དང་རང་སངས་རྒྱས་ཀྱིས་འདི་གཉིས་འཁོར་བ་འདི་སྡུག་བསྔལ་དུ་རྟོགས་དགོས་ཏེ། འཁོར་བ་སྡུག་བསྔལ་རང་བཞིན་ཡིན་པ་རྟོགས་དགོས་པ་རེད། རྟོགས་དགོས་ཏེ། དེ་གཅིག་པུས་མི་ཚད། ལམ་ཉམས་སུ་ལེན་པ་ཐམས་ཅད་ཀྱིས་ཀྱང་འཁོར་བ་སྡུག་བསྔལ་དུ་རྟོགས་དགོས། ད་དེ་ཉན་ཐོས་དང་རང་སངས་རྒྱས་གཅིག་པུ་མ་རེད། ང་ཚོ་ཐེག་པ་ཆེན་པོ་ཆོས་ཉམས་ལེན་བྱེད་མཁན་ཐམས་ཅད་འཁོར་བ་སྡུག་བསྔལ་རང་བཞིན་ཡིན་པ་དེ་རྟོགས་དགོས་རེད། ང་ཚོ་བློ་ལྡོག་རྣམ་བཞི་ནང་ལ་དེ་ནི། དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ཟེར་བ་འདི་ཤེས་དགོས་རེད་གསུངས། འཁོར་བ་སྡུག་བསྔལ་དུ་རྟོགས་དགོས་ཏེ། འདི་དགོས་ཏེ། ཐམས་ཅད་ཀྱང་དེ་ནི་སྡུག་བསྔལ་སྤོང་བ་ལ་ཞུགས་རེད་བ། ང་ཚོ་ཐེག་པ་ཆེ་ཆུང་སུ་ཅིག་གསང་སྔགས་ཉམས་ལེན་བྱེད་མཁན་ཡིན་ན་ཁོ་སྡུག་བསྔལ་སྤོང་དགོས་པ་དེ་ང་ཚོ་ཚང་མ་འདོད་ཀྱི་ཡོད་རེད། ཁ་ཤས་ཟེར་གི་རེད། ང་ཚོ་འདི་གསང་སྔགས་ཅིག་འདོད་ལམ་དུ་ཁྱེར་བ་རེད་ཟེར་ག་བྱེད་ཀྱི་ཡོད་རེད། དོན་དག་སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། དེ་འགྲོ་སྟངས་མ་ཤེས། སྡུག་བསྔལ་ལ་ཞུགས་བསྡད་ཀྱི་ཡོད་རེད། ཡིན་དུས་གང་ཐམས་ཅད་སྡུག་བསྔལ་སྤོང་བ་ལ་ཞུགས་ལ། བྱེ་བྲག་ཏུ་ཐེག་པ་འོག་མ་གཉིས་ཀྱིས་སྡུག་བསྔལ་འདི་མི་འདོད་པས། སྡུག་བསྔལ་འདི་ལས་རྒྱལ་བར་འདོད་པའི་དེ་ནི་བློ་སྐྱེས་ཏེ། ལྷག་པར་དུ་ད་ཉན་ཐོས་དང་རང་སངས་རྒྱས་དེ་སྡུག་བསྔལ་དེ་དག་སྤོང་བ་ལ་དཔེ་དེ་ཡོད་རེད། སེམས་ལ་དངངས་སྐྲག་ཞེ་པོ་ཅིག་སོ་སོ་སྡུག་བསྔལ་དེ་སྡུག་བསྔལ་དུ་ཤེས་ནས་ཅིག་ཉི་མ་གཅིག་ལ་ཡང་སྡུག་བསྔལ་དེ་བཟོད་མི་ཐུབ་པ་ཅིག་ཚེ་འདི་རང་ལ་སྡུག་བསྔལ་དེ་ཚོ་སྤང་བསམ་པའི་དེ་འདྲའི་གི་བློ་དེ་ཡོད་ཙང་བྱང་ཆུབ་སེམས་སྐྱེ་ཐུབ་ཡག་གི་ནུས་པ་མེད་པ་འདུག་ཆགས་སོང་བ་རེད། རེད་བ། ཡིན་ཙང་སྡུག་བསྔལ་དེ་ལས་རྒྱལ་བར་འདོད་པའི་བློ་སྐྱེས་ཏེ། སྦྱིན་པ་ལས་བྱུང་བ་དང་། ཁ་སང་ཕྱིན་སོང་བ་དེ་རེད། སྦྱིན་པ་ལས་བྱུང་བ་དང་ཚུལ་ཁྲིམས་ལས་བྱུང་བ་དང་སྒོམ་པ་ལས་བྱུང་བའི་བསོད་ནམས་ཀྱིས་དེ་ནི་འཁོར་བ་ལས་རྒྱལ་བ་ཅི་འདོད་དུ་འོང་དང་། དེ་ནི་སྦྱིན་པ་བཏང་ན་ཨེ་དྲག་ཚུལ་ཁྲིམས་བསྲུངས་ན་ཨེ་དྲག་སྒོམ་བརྒྱབ་ན་ཟེར། སྦྱིན་པ་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ། དེ་ནི་ཚུལ་ཁྲིམས་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ། སྒོམ་པ་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ། འོ་དོ་དོ། ཇི་ལྟར་དུ་དུ་དགོས་ཀྱི་ཡོད་རེད། ལམ་ལ་དུ་དུ་དགོས་ཀྱི་ཡོད་རེད། ཡིན་ན་དེ་ཐམས་ཅད་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། ཁ་ཚིག་ཆེ་སོང་ང་། ང་ཚོ་རྒྱུད་བླ་མའི་གི་དེ་གཞུང་། རྒྱུད་བླ་མའི་གི་དེ་ནི་ཡང་དག་བྱང་ཆུབ་དེ་ཁམས་དེ་རེད། ཁམས་དང་དེ་ནི་བྱང་ཆུབ། དེ་ནི་ཡོན་ཏན་འཕྲིན་ལས། འོ་ད་དེ་ཤེས་རབ། འོ་དེ་ཤེས་རབ་དེ་ད་དགོས་ཀྱི་ཡོད་རེད། དེ་རེད། སྦྱིན་པ་ཙམ་གཅིག་གིས་མི་ཆོག་ཚུལ་ཁྲིམས་ཙམ་གཅིག་གིས་མི་ཆོག་སྒོམ་པ་ཞི་གནས་ཙམ་གཅིག་གིས་མི་ཆོག་དེ་གསུངས་པ་རེད། དེ་འདུག་ག་ལ་སྒོམ་པ་ལས་བྱུང་བའི་བསོད་ནམས་ཀྱིས་འཁོར་བ་ལས་རྒྱལ་བར་ཅི་འདོད་དུ་འོང་བས་ཟེར་བ། ཅིག་འཁོར་བ་ལས་གྲོལ་བའི་གི་ཐབས་ལ་ད་སྦྱིན་པ་བཏང་ན་ཨེ་དྲག་ ཚུལ་ཁྲིམས་སྲུང་ན་ཨེ་དྲག་འོ་ད་ཚེ་དུ་གོམས་པར་བྱས་ན་ཨེ་དྲག་བསམ་པའི་འོང་བས་རང་ཉིད་ཞི་བ་ཉེ་བར་ཞི་བའི་བསམ་པ་ལ་བརྩམས་པར་བརྟེན་ཏེ། དེ་ལྟ་བུའི་བསམ་ལ་བརྟེན་ཏེ། དེའི་སྨོན་ལམ་གྱི་མཐུར་འགྲོ་བས། དེ་ནི་སྨོན་ལམ་གྱི་རྒྱུ་ལ་འགྲོ་དགོས་པ་རེད། སྨོན་ལམ་གྱི་རྒྱུ་རུ་འགྲོ་བས་མཐུ་རུ་འགྲོ་བས། དེ་ནི་ཆོས་རྣམས་ཐམས་ཅད་དེ་ནི་རྐྱེན་བཞིན་དུ་འདུན་པའི་རྩེ་ལ་རབ་ཏུ་གནས་ཟེར་རྒྱུ་མཚན་དེ་ཡིན་པ་རེད། ཆོས་ཐམས་ཅད་རྐྱེན་ལ་རག་ལས་པ། དེ་ཡིན་དུས་རྐྱེན་དེ་འདུན་པའི་གི་རྩེ་ལ་རབ་ཏུ་གནས་པ། དེས་ན་གང་གིས་སྨོན་ལམ་ཅི་བཏབ་པ། དེ་ནི་སོ་སོ་སོ་སྨོན་ལམ་ག་རེ་བཏབ་པས་དེ་འདྲའི་འབྲས་བུ་མཐོང་བར་འགྱུར། དེ་ནི་ཉན་རང་གི་སྨོན་ལམ་བཏབ་དུས་ཉན་རང་གི་འབྲས་བུ་ཡོང་གི་རེད། བྱང་ཆུབ་སེམས་དཔའི་གི་དེ་ནི་སྨོན་ལམ་བཏབ་དུས་དེ་ནི་སངས་རྒྱས་འབྲས་བུ་ཐོབ་ཀྱི་ཡོད་རེད། ཡོན་ཏན་དེ་ཡིན་པ་མཐོང་བར་འགྱུར་ཞེས་གསུངས་པ་ཡིན། སྤྱིར་ནི་དེ་ནི་རིགས་གསུམ་པ་ཐེག་པ་ཆེན་པོར་དགོངས་ཏེ། ད་ཞེས་གོང་དུ་ཕྱིན་སོང་བ་དེ་རེད། རིགས། སྤྱིར་བཏང་བྱས་ན་རིགས་ཐམས་ཅད་ཐེག་པ་ཆེན་པོའི་རིགས་རེད། ཡིན་ན་གནས་སྐབས་ལ་ཉན་ཐོས་ཀྱི་རིགས། རང་རྒྱལ་གྱི་རིགས། ཐེག་པ་ཆེན་པོའི་རིགས་གསུམ་དུ་བཞག་ཡོད་རེད། ཕུགས་སངས་རྒྱས་ཀྱི་རིགས་སུ་གཅིག་ཀྱང་། དེ་ནས་དམན་པའི་བློ་ཅན་ཉེ་བར་ཞི་བར་འདོད་ཕྱིར་ཟེར་བ། ཐེག་པ་དམན་པའི་བློ་ཅན་རང་ཉིད་གཅིག་པུ་ཞི་བར་འདོད་པའི་གི་དེ་ནི་འདོད་པའི་ཕྱིར་ལ། དེ་ནི་ཐེག་པ་ཆེ་ཆུང་གང་ཟག་གི་བསམ་པ་རྒྱ་ཆེ་ཆུང་བྱུང་བ་ལ་ཟེར་བས་སེམས་བསྐྱེད་མི་འདོད་པ་ཡིན། ཐེག་པ་ཆེ་ཆུང་ཁྱད་པར་སེམས་བསྐྱེད་ཡིན་ཟེར་ཏེ་ད་ཐེག་དམན་ཚོ་ལ་བྱང་ཆུབ་སེམས་བསྐྱེད་མེད་ཡོད་མ་རེད་གསུངས། ད་དེ་ད་ཐེག་པ་དམན་པའི་གི་འགྲོ་སྟངས་དེ་ག་དེ་གསུངས་སོང་ང་། གཉིས་པ་བྱེ་བྲག་ལ་གཉིས་ལས། དང་པོ་ཉན་ཐོས་ཀྱི་སྒོ་ནས་ཉེ་བར་ཞི་བའི་བློ་གྲོས་རབ་སྦྱངས་པས། རྩ་ཚིག་ཞེས་པ་ལ་སོགས་པ་ཚིག་རྐང་གསུམ་གྱིས་བསྟན་ཏེ། དེ་ལྟར་གནས་སྐབས་སུ་ཐེག་པ་གསུམ་དུ་འབྱུང་བས། སེམས་བསྐྱེད་མི་འདོད་ཀྱང་། ད་ཉན་རང་གཉིས་སེམས་བསྐྱེད་མི་འདོད་ཀྱང་འཁོར་བ་ལ་སྐྱོ་བ་དང་། འཁོར་བ་ལ་སྐྱོ་བ་དང་། མྱ་ངན་ལས་འདས་པ་ལ་འདུན་འདུན་ཡོད་པས་ཉེ་བར་ཞི་བའི་བློ་གྲོས་རབ་ཏུ་སྦྱངས་པས། རང་ཉིད་གཅིག་པུ་སྡུག་བསྔལ་ཉེ་བར་ཞི་བའི་བློ་གྲོས་རབ་ཏུ་སྦྱངས་པས་བདེན་པ་བཞི་རྟོགས་ཏེ། སྡུག་བསྔལ་གྱི་འཁོར་བའི་རྒྱུ་ཤེས། ཀུན་འབྱུང་གི་སྡུག་བསྔལ་གྱི་རྒྱུ་ཤེས། སྡུག་བསྔལ་དེ་སྡུག་བསྔལ་ལ་བརྟེན་ནས་སྡུག་བསྔལ་གྱི་འཁོར་བའི་རྒྱུ་ཤེས། ཀུན་འབྱུང་གི་སྡུག་བསྔལ་གྱི་རྒྱུ་ཤེས། བྱས། དེ་ནས་ལམ་གྱི་གཉེན་པོ། ལམ་གྱི་དེ་ནས་ཀུན་འབྱུང་གི་གཉེན་པོ་ཡིན་པ་ཤེས། འགོག་པའི་འབྲས་བུ་ཤེས། ད་དེ་འདུག་བ། སྡུག་བསྔལ་གྱི་འཁོར་བའི་རྒྱུ་ཤེས། སྡུག་བསྔལ་དེ་འཁོར་བ་དེ་ག་འདྲ་ཡིན་པའི་འཁོར་བའི་གི་འགྲོ་ལུགས་འགྲོ་སྟངས་དེ་ག་ཤེས། ཀུན་འབྱུང་དེ་དག་གི་ཀུན་འབྱུང་སྦྱངས་པ་ལ་བརྟེན་ནས་ཀུན་འབྱུང་དེ་དག་གི་སྡུག་བསྔལ་གྱི་རྒྱུ་ཡིན་པ་ཤེས། ལམ་གྱི་གཉེན་པོ་ཤེས། འགོག་པའི་འབྲས་བུ་ཤེས་པས་དགྲ་བཅོམ་པ་ཐོབ་འདུག་བ། གཉིས་པ་རང་སངས་རྒྱས་ཀྱི་ཚུལ་ནི། རང་སངས་རྒྱས་ཀྱི་རྟེན་འབྲེལ་མངོན་དུ་གྱུར། རང་སངས་རྒྱས་ཀྱི་རྟེན་འབྲེལ་12་མངོན་དུ་གྱུར། རང་རྒྱལ་བྱང་ཆུབ་ཉིད་ཐུབ་པས་གསུངས། རང་བྱང་ཆུབ་དེ་ག་འདྲ་ཡིན་པ་ཐུབ་པ་རྫོགས་པ་སངས་རྒྱས་ཀྱིས་གསུངས་པ་རེད་གསུངས། འོ་བྱས། འོ་ཞེས་པས་བསྟན་ཏེ། འཕགས་པ་རང་སངས་རྒྱས་རྣམས་དེ་ནི་རྟེན་འབྲེལ་12་ཀྱི་དོན་བསྒོམས་པ་ལས་ཉེ་བར་ཞི་བའི་བློ་གྲོས་རབ་ཏུ་སྦྱངས་པར་བྱས་པས། དེ་ལ་ཉེ་བར་ཞི་རྒྱུ་མྱ་ངན་དང་། ཉེ་བར་ཞི་བའི་དེ་ག་རེ། ཉེ་བར་ཞི་བའི་རྒྱུ་དེ་ག་རེ་ཟེར་ན། མྱ་ངན་སྨྲེ་སྔགས་དག་འདོན། འོ་དེ་ལས་ཐར་དགོས་ཀྱི་ཡོད་རེད་ད། སྡུག་བསྔལ་དང་ཡིད་མི་བདེ་བ་དང་འཁྲུགས་པ་རྣམས་ཡིན་ཏེ། ད་མྱ་ངན་ཟེར་སྡུག་བསྔལ་ཟེར། འོ་ད་དེ་ལས་ཐར་བའི་ཐབས་ལ་དེ་ག་ལས་བྱུང་བ་ཟེར་ན། འཆི་བ་ལས་བྱུང་། འཆི་བ་ག་ལས་བྱུང་ཟེར་ན། དེ་ནི་ན་བ་ལ་བརྟེན། ན་བ་ག་ལས་བྱུང་ཟེར་ན་རྒས་པ་ལ་བརྟེན། རྒས་པ་ག་ལས་བྱུང་ཟེར་ན་སྐྱེ་བ་ལ་བརྟེན། འོ་ད་འདུག་ཟེར་ནས་སྡུག་བསྔལ་དང་ཡིད་མི་བདེ་བ་དང་འཁྲུགས་པ་རྣམས་ཡིན་ཏེ། དེ་ཡང་མྱ་ངན་དེ་སེམས་ལ་སྐྱེ་ཐུབ་པ། མྱ་ངན་སེམས་ལ་སྐྱེ། སྨྲེ་སྔགས་ངག་གིས་འདོན། སྨྲེ་སྔགས་ངག་གིས་འདོན་པ་རེད། འདོན། དེ་ཙམ་དེ་གཉིས་ཀྱང་སྡུག་བསྔལ་དེ་ལ་བརྟེན་ཏེ་ཡིད་མི་བདེ། འོ་ད་ཡིད་མི་བདེ་བ་ཅིག་ཡིད་མི་བདེ་བ་ལ་བརྟེན་ནས་སེམས་ འཁྲུགས་པར་མཐོང་། དེ་རྣམས་གང་ལ་བརྟེན་ནས་བྱུང་ན་སྐྱེ་བ་ལ་བརྟེན་ནས་བྱུང་བར་ཤེས། དེ་ག་དེ་ཚོ་ག་ནས་བྱུང་བ་ཟེར་ན་སྐྱེ་བ་ལ་བརྟེན་ནས་བྱུང་བར་མཐོང་སྟེ། དེ་ནི་སྐྱེ་བ་ཡོད་ན་དེ་ནི་རྒ་བ་དང་ན་བ་དང་འཆི་བ་འབྱུང་ལ། དེ་དག་ཡོད་ན་མྱ་ངན་ལ་སོགས་པ་རྣམས་འབྱུང་བའོ། ད་རྟེན་འབྲེལ་དེ་ཟེར་གཅིག་ལ་གཅིག་བརྟེན་ནས་བྱུང་བ། རྟེན་ཅིང་འབྲེལ་བར་འབྱུང་བ་དེ་གསུངས་པ། སྐྱེ་བ་གང་ལས་བྱུང་ན་སྲིད་པ་ལས་བྱུང་། སྲིད་པ་ལས་རེད། བརྟེན། སྲིད་པ་དེ་ལེན་པ་ལས་བྱུང་། ལེན་པ་དེ་སྲེད་པ་ལས་བྱུང་། སྲེད་པ་དེ་ཚོར་བ་ལས་བྱུང་། ཚོར་བ་གང་ལས། ཚོར་བ་རེག་པ་ལས་བྱུང་བ། ཡུལ་ལ་རེག་པ། རེག་པ་ལས་བྱུང་། རེག་པ་སྐྱེ་མཆེད་དྲུག་ལས་བྱུང་། སྐྱེ་མཆེད་དྲུག་མིང་དང་གཟུགས་ལས་བྱུང་། མིང་དང་གཟུགས་རྣམ་པར་ཤེས་པ་ལས་བྱུང་། རྣམ་པར་ཤེས་པ་ལས་འདུ་བྱེད་པ། གཉིས་པ་འདུ་བྱེད་ལས་བྱུང་། འདུ་བྱེད་མ་རིག་པ་ལས་བྱུང་སྟེ། ད་རྟེན་འབྲེལ་ལུགས་འབྱུང་ཟེར་དེ་རེད། བྱུང་སྟེ། དེ་ལྟར་ན་རྩ་བའི་མ་རིག་པ་ཡོད་པས་ལུས་ངག་ཡིད་གསུམ་གྱི་ལས་མངོན་པར་འདུ་བྱེད་པས། དེ་ནི་མངོན་པར་འདུ་བྱེད་པས་དེ་ནི་རྣམ་པར་ཤེས་པ་སེམས་ལ་འོང་དོ། དེ་ནི་ལས་དེ་དེ་ནི་རྣམ་པར་ཤེས་པ་ལ་བག་ཆགས་དེ་བཞག་དེ་ཡོང་བ། ལས་དེ་བཞག་ས་དེ་རྣམ་ཤེས་རེད། ལས་དེ་གནས་ས་ཡིན་ཙང་མངོན་པར་ཤེས་པས་དེ་ནི་རྣམ་པར་ཤེས་པ་སེམས་ལ་འོང་། སེམས་ཡོད་ན་མིང་བཞི་ཕུང་པོ་འོང་། ད་སེམས་དེ་ཡོད་ན་མ་ཡི་མངལ་དུ། སེམས་དེ་མ་ཡི་མངལ་དུ་ཡོང་དུས་སྒང་ལ་དེ་ནི་མིང་བཞི། ད་ཕུང་པོ། ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་མིང་བཞི་རེད། མིང་བཞི་ཕུང་པོ་དང་གཟུགས། མིང་བཞི་ཕུང་པོ་དང་གཟུགས་གྲུབ། མིང་དང་གཟུགས་ཡོད་ན་དེ་ནི་སྐྱེ་མཆེད་དྲུག་འོང་བ་ཡང་རྟེན་འབྲེལ་ལུགས་ལྡོག་རེད་བ། སྐྱེ་མཆེད་དྲུག་ཡོད་ན་རེག་པ། རེག་པས་ཚོར་བ། ཚོར་བས་སྲེད་པ། སྲེད་པས་ལེན་པ། ལེན་པས་སྲིད་པ། སྲེད་པས་ལས་བསགས་པ་དེ་ལ་ཕུང་པོ་ཉིང་མཚམས་སྦྱོར་ནི་ཉིང་མཚམས་སྦྱོར། ཉིང་མཚམས་སྦྱར་བ་ལ་དེ་ནི་སྐྱེ་བ། སྐྱེ་བས་རྒ་བ་དང་ན་བ་དང་འཆི་བ་དང་། དེ་ནི་ད་གཞན་གསུངས་པ་ནང་བཞིན་དེ་ནི་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་བྱུང་སྟེ། དེ་ཐམས་ཅད་ལུས་ངག་ཡིད་གསུམ་གྱི་འདུ་བྱེད་དེ། དེ་དག་ཐམས་ཅད་ད་ང་ཚོ་ལུས་ངག་ཡིད་གསུམ་གྱི་ལས་བསགས་ཞེས་པ་དེ་ལ་བརྟེན་ནས་བྱུང་བ་རེད། དེ་ག་ནས་བྱུང་། དེའི་རྩ་བ་སེམས་ཞེས་བྱ་བ། འོ་དེ་མ་རིག་པ་དེ་སེམས་ཟེར་དེ་མ་རིག་པ་དེ་སེམས་རེད། འོ་རེད་བ། བྱ་བ་དེ་བྱེད་མ་ཡིན་པ་མི་ཤེས་པ་དེ། དེ་ཡིན་པ། སེམས་དེ་ཡིན་པ་དེ་མ་ཤེས་པ། དེ་བྱ་བ་མ་ཡིན་པ་མི་ཤེས། སེམས་ཞེས་བྱ་བ། སེམས་བྱ་བ་དེ་བྱ་བ་མ་ཡིན་པ་མི་ཤེས་པས་དེ་ནི་མ་རིག་པ་ལས་བྱུང་བའི་དེ་ནི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་འདི་ཚོ། ད་འདིའི་འགྲོ་སྟངས་འདི་འཕགས་པ་རང་རྒྱལ་རྣམས་ཀྱིས་དེ་ནི་གོ་བས་དེ་ནི་ཡང་དག་པའི་ཤེས་རབ་སྐྱེས། དེའི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་འགྲོ་སྟངས་འདི་ག་ཚང་མ་དེ་ནི་འཕགས་པ་རང་སངས་རྒྱས་ཀྱི་ཡང་དག་པ་ཡིན་པ་ཤེས་པའི་ཤེས་རབ་ཀྱིས་དེ་ལྟར་མ་རིག་པ་སྤངས་པས་རིམ་གྱིས་ཐམས་ཅད་འགགས་པས་དེ་ནི་མྱ་ངན་ལས་འདས་པ་ཐོབ་པ་ལ་རང་སངས་རྒྱས་ཀྱི་བྱང་ཆུབ་ཟེར་ཟེར། འོ་ཅེ། ཐེག་པ་ཆེན་པོ་ལ་ཡང་གཉིས་ལས། འདིར་མཚན་ཉིད་ཕ་རོལ་ཏུ་ཕྱིན་པའི་སྐབས་ཡིན། དེ་ལ་ཡང་གཉིས་ལས། དང་པོ་སེམས་བསྐྱེད་པའི་གི་དོན་ནི། འོ་ཅེ། དང་པོ་ཉིད་ནས་བསམ་པ་རྒྱ་ཆེ་ཞིང་། ཞེས་པ་ལ་སོགས་པ་ད་དེ་ཡི་དང་པོ་ཉིད་ནས་བསམ་པ་རྒྱ་ཆེ་ཞིང་རྩ་ཚིག་ཡིན་ས་རེད། དེའི་ཞེས་པ་ལ་སོགས་པ་ཚིག་རྐང་བདུན་གྱིས་བསྟན་ཏེ། དེ་ལ་གང་ཟག་འགའ་ཞིག་བསམ་པ་རྒྱ་ཆེ་བས། དང་པོ་ནས་བྱང་ཆུབ་ཏུ་སེམས་བསྐྱེད་དེ། དང་པོ་ནས་ཟེར་ཡ་དེ་ཉན་ཐོས་དང་རང་སངས་རྒྱས་ལམ་ལ་མ་ཞུགས་པ། སེམས་རྒྱ་ཆེན་པོ་བསྐྱེད་པ། དང་པོ་ནས་བྱང་ཆུབ་ཏུ་སེམས་བསྐྱེད་དེ། དང་པོ་རང་བདེ་བས་ཀྱང་མི་ཆོག་མི་ཆོག་རང་བདེ་བ་གཅིག་པུ་གིས་འགྲིག་གི་མི་འདུག་མི་ཆོག་སེམས་ཅན་གཞན་མང་པོའི་དོན་མ་བྱས་ཀྱི་བར་དུ་སྙིང་མི་ཚིམ་པ། མི་ཚིམ་པ་དེ་ནི་ཐེག་ཆེན་གྱི་རིགས་ཡིན་ཟེར་བ། རང་ཉིད་གཅིག་པུ་གི་དོན་བྱས་ན་དེ་སེམས་མ་ཚིམ་པ། ཐེག་པ་སེམས་ཅན་གྱི་གཞན་གྱི་དོན་བྱེད་དགོས་པ། སེམས་ཅན་གཞན་མང་པོ་གི་དོན་མ་བྱས་ཀྱི་བར་དུ་རང་སྙིང་མི་ཚིམ་པ་ཟེར་ན་སེམས་མི་བདེ་བ། སྙིང་མི་ཚིམ་པ་དེ་ནི་ཐེག་ཆེན་གྱི་རིགས་ཡིན། བྱ་བ་ཅི་བྱེད་ཐམས་ཅད་རླབས་པོ་ཆེའི་ཆེད་དུ་བྱེད་པའི་དོན་རླབས་པོ་ཆེ། དོན་རྒྱ་ཆེན་པོ། འོ་དེ་ལས་ཀ་ག་རེ་བྱེད་ག་ན་དོན་རླབས་པོ་ཆེ་ལ་འཇུག་པ། རང་ཉིད་གཅིག་པུ་དེ་བསམ་བློ་མ་བཏང་བར་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་བློ་བཏང་བ་དེ་རེད་དོ། ཅི་བྱེད་ཐམས་ཅད་རླབས་པོ་ཆེའི་ཆེད་དུ་བྱེད་པའི་དེ་ནི་བློ་རྒྱ། བློ་རྒྱ་ཆེན་གྱི་རིགས་ཡིན། དེ་ཁོ་ན་དུ་ལྟ་ད་ཧ་གོ་གི་རེད། བློ་རྒྱ་ཆེན་པོ་ཡིན་པ་དང་མ་ཡིན་པ་རིགས་ཡིན་པས་གང་ཟག་དེ་ལྟ་བུ་དེ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་ནས་དེ་ནས་དགེ་བའི་རྩ་བ་ཆེ་ཡང་རུང་ཆུང་ཡང་རུང་མང་ཡང་རུང་ཉུང་ཡང་རུང་དེ་ཅི་བྱེད་པ་ཐམས་ཅད་དེ་ནི་ཐམས་ཅད་ཐེག་པ་འོག་མ་གཉིས་སུ་མི་བསྔོ་བར། རང་ཉིད་གཅིག་པུ་ཞི་བདེ་འདོད་པའི་ཆེད་དུ་མི་བསྔོ་བར། རང་ཉིད་གཅིག་པུ་ཅིག་རང་སངས་རྒྱས་དང་ཉན་ཐོས་ཀྱི་དགྲ་བཅོམ་པའི་ཆེད་དུ་མ་བསྔོ་བར་རོ། མ་བསྔོ་བར་བླ་ན་མེད་པའི་བྱང་ཆུབ་ཏུ་བསྔོར་འཇུག་པས་ན། དགེ་བ་སྣ་གཅིག་བྱས་ན་ཡང་དེའི་དགེ་བ་སྣ་གཅིག་དེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བྱེད་དགོས་རེད། བྱང་ཆུབ་ཏུ་བསྔོ་བར་འཇུག་པས་ན་དེ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན། འོ་ད་དགེ་བའི་བཤེས་གཉེན་དེ་སློབ་མ་ཚོ་འདུག་སེ་བྱེད་དགོས་རེད། དེ་རིང་ང་ཚོ་དགེ་བ་བསྔོ་དུས་སྒང་ལ་ང་ཚོ་གཅིག་པུ་གི་ཆེད་དུ་ཡིན་མིན་ད། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་དགེ་བ་བསྔོ་དགོས་རེད་ད། འོ་དེ་རེད་ཅེས་བསྔོར་འཇུག་པ་དང་བསྔོར་འཇུག་པས་ན་ཐེག་པ་ཆེན་པོ་དེ་ལ་དགེ་བའི་བཤེས་གཉེན་ཟེར་གྱི་རེད། དགེ་བའི་བཤེས་གཉེན་དེ་དེས་གང་དེ་ལ་ཆོས་ཀྱི་སྒོ། ཆོས་ཅི་སྟོན་ན་དེ་རྒྱུ་རིགས་གཅིག་དང་ལམ་རྒྱུ་རིགས་གཅིག་ཐེག་པ་ཆེན་པོའི་རིགས། ལམ་ཐེག་པ་ཆེན་པོ། ལམ་ཐེག་པ་གཅིག་མཐར་ཐུག་འབྲས་བུ་ཆོས་ཀྱི་སྐུ། མཐར་ཐུག་འབྲས་བུ་གཅིག་ཏུ་བསྟན་པས་དེ་ཡང་ཆོས་འདི་ལྟ་བུ་ལ་བློ་ངེས་ཤིང་ཡིད་རབ་ཏུ་བརྟན་པ་ཐོབ་པའི་ཕྱིར་སངས་རྒྱས་འཇིག་རྟེན་དུ་བྱོན་པའམ། ཡང་ན་བྱང་ཆུབ་སེམས་དཔའ་དག་དང་མཇལ་ནས། སངས་རྒྱས་དང་མཇལ་བ་བྱང་ཆུབ་སེམས་དཔའ་དག་དང་མཇལ་ནས། དེ་ནས་བྱང་ཆུབ་ཏུ་སེམས་བསྐྱེད་ནས། དེ་ནས་སྔར་གོང་དུ་བཤད་ཅིང་རོ། སྔར་གོང་དུ་བྱས་ཤིང་རོ། གོང་དང་སྔར་གོང་དུ་བྱས་ཤིང་བསགས་པའི་དགེ་བ་ཐམས་ཅད་བྱང་བསྔོ་བ་ཞིག་འོང་། ཐེག་པ་ཆེན་པོའི་འགྲོ་སྟངས་འདུག་ཟེར་དུས་ད་ང་ཚོ་ཐེག་པ་ཆེན་པོའི་རིགས་ཅན་འོ་ད་བློ་དེ་འདྲས་སྐྱེ་དགོས་རེད། གོམས་ན་སླ་བ་ང་ཚོའི་སྤྱོད་འཇུག་ན་ཡོད་པ། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། ང་ཚོ་གོམས་འདྲིས་བྱས་ནས་ང་ཚོ་ཆོས་བྱེད་ཡ་དང་བསམ་བློ་བཏང་སྟངས་དེ་ཅིག་གཞན་གྱི་ཆེད་དུ་ཡིན་ད། རེད་བ། ང་ཚོ་སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་དུ་གནས་པའི་ཆེད་དུ་ཡིན་ད། འོ་ད་དེ་འདྲའི་སེམས་ཅན་གཞན་ལ་ཕན་ཐོགས་པའི་ཆེད་དུ་ཡིན་ད། སེམས་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ལ་ཅིག་ག་དུས་ན་དྲན་ཤེས་བག་ཡོད་ཉམས་ལེན་བྱས་ན་གོམས་འདྲིས་ཚང་མ་དེ་ཕྱོགས་སུ་འགྲོ་གི་ཡོད་རེད། ཐམས་ཅད་གོམས་ལ་རག་ལས་པས་སོ། འོ་དེ་འདུག་འོ་ད་དེ་རེད་ཤག་ད་ཞིབ་ཕྲ་ཞིབ་པོ་གསུང་གི་འདུག་ཨ། དཔེ་རེད། འདི་འདྲའི་གཞུང་ཡག་པོ། ཡག་པོ་སྦྱངས་ན་བློ་ལ་ངེས་ཤེས་འདྲིས་པར་བྱེད་དང་། ཡང་ནས་ཡང་དུ་ཀློག་ན་ད། ཁྱོད་ཚོ་འདི་འདྲའི་སྦྱངས་དང་གཞུང་ཚང་མ་མཁས་པ་ཞེ་པོ་ཆགས་ས་རེད་དངོས་གནས། གཉིས་པ་ཁྱད་པར་དུ་འགྲོ་བའི་དོན་ནི། བླ་མེད་ཐེག་པའི་རིགས་སུ་སྐྱེ་བ་དེས་རྩ་ཚིག་རེད་ཤག་ཞེས་པ་ལ་སོགས་པའི་ཤོ་ལོ་ཀ་གཅིག་གིས་བསྟན་ཏེ། དེ་ལྟ་བུའི་ཐེག་པ་ཆེན་པོའི་རིགས་སུ་སྐྱེ་བ་དེ། དེ་ཡང་གོང་ནས་གོང་དུ་བགྲོད་པར་བྱེད་པ་དེ་ནི། ཆུ་གཞོལ་བའི་ཕྱོགས་སུ་འབབ་པའམ། ཉི་མ་ནུབ་ཕྱོགས་སུ་འགྲོ་བ་དང་འདྲ་བར་སོ། ཁོ་ཉི་མ་ཤར་ནས་ཤར་ནས་ནུབ་ཕྱོགས་སུ་འགྲོ་བ། ཡང་ན་ཆུ་རི་མགོ་ནས་བབས་ནས་མར་ཐུར་ལ་འགྲོ་བ། དེ་ནང་བཞིན་རེད་གསུང་བ་རེད། ད་བགྲོད་པར་བྱེད་པ་དེ་ནི། འོ་དེ། ཉི་མ་ནུབ་ཕྱོགས་སུ་འགྲོ་བ་དང་འདྲ་བར། རྒྱུ་ཚོགས་གཉིས་བསགས་པ་དང་། རྒྱུ་དེ་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་རྒྱུ་བསོད་ནམས་ཀྱི་ཚོགས། བསོད་ནམས་ཀྱི་ཚོགས་དེ་དེ་ནི་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། དེ་ནི་ཡེ་ཤེས་ཀྱི་ཚོགས་དེ་དེ་ནི་བསམ་གཏན་ཤེས་རབ། དེ་གཉིས་ཀྱི་རྒྱུ་བརྩོན་འགྲུས། འོ་ད་རྒྱུ་ཚོགས་གཉིས་བསགས་པ་དང་། དེ་ནི་རྐྱེན་དགེ་བའི་རྐྱེན་དགེ་ཚོགས། འོ་ད་རྐྱེན་དགེ་བའི་གི་ཚོགས་ཐམས་ཅད་བྱང་ཆུབ་ཏུ་བསྔོ་བ་སྟེ། བསྔོ་བ་སྟེ་རྒྱུ་རྐྱེན་གཉིས་པོ་འདིས་རྐྱེན་ཚོགས་བསགས། རྐྱེན་དགེ་ཚོགས་ཐམས་ཅད་བསྔོ་བ་དེར་བརྩི། དང་པོ་རྒྱུ། འོ་ད་ཚོགས་གཉིས་བསགས། རྐྱེན་བསྔོ་བ་སྟེ། སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་བསྔོ་བ་བྱས། ཐམས་ཅད་བྱང་ཆུབ་ཏུ་བསྔོ་བ་སྟེ། དེ་ད་རྒྱུ་དང་རྐྱེན་གཉིས་ཀྱི་སྟོབས་ལ་བརྟེན་ནས་དེ་ནས་ལམ་གོང་ནས་གོང་དུ་ ངམ་ངམ་ཤུགས་ཀྱིས་འགྲུབ་པར་འགྱུར་དུ་ཁོ། རྒྱུ་ཚོགས་དེ་ཚང་དུས་རྒྱུ་དང་རྐྱེན་དེ་ཡོད་དུས་ལམ་རང་བཞིན་ཡང་གྲོལ་འགྲོ་བར་སོང་བ་ད་ཁོ་རྒྱུ་དེ་ཡོད་རེད་བ། རྒྱུ་དང་རྐྱེན་དེ་འགྲུབ་པར་འགྱུར་ཏེ། དེ་ལྟ་བུ་ནི་བསམ་པའི་སྒོ་ནས་ཐེག་པའོ། དེ་བསམ་བློ་གི་ཐེག་པ་དེར་སོང་བ་ད་ཐེག་པ་ཆེན་པོ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ད་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། དེ་ཐུགས་བསྐྱེད་ནས་དེ་ནས་ཆོས་རང་གི་དགེ་བ་ག་རེ་བསགས་ཀྱི་དཔེ་ཆ་ཅིག་ལྟ་གི་ཡོད་ན་ངས་སེམས་ཅན་ཐམས་ཅད་ཀྱི་དོན་ལ་ངས་དཔེ་ཆ་དེ་ལྟ་གི་ཡོད། དགེ་བ་ག་རེ་བྱེད་དགོས་ན་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཆེད་དུ་ཡིན། དེ་འདྲ་བྱས་དེ་ནི་ཚོགས་དེ་ག་བསགས། དེ་ནི་དགེ་བ་བྱས་པ་དེ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ་དེ་འདྲ་བྱས་ནས་འོ་ད་བསམ་པ་དེ་ཚང་མ་སེམས་ཀྱི་རེད། བསམ་ན་སེམས་ཀྱི་ཐེག་པ་རེད་རོ། བསམ་པའི་སྒོ་ནས་ཐེག་པའོ། གཉིས་པ་རྟོགས་པ། གཉིས་པ་རྟོགས་པའི་སྒོ་ལ་བཞི་ལས། དང་པོ་ངོ་བོ། རྟོགས་པ་དེ་ངོ་བོའི་སྒོ་ནས། ཚོགས་སྦྱོར་གཉིས་ཀྱི་ལམ་འདས་ན། ད་ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་ལམ་ལ་འདས་ནས། ལམ་ལས་འདས་ན། ལམ་ལ་འདས་ན། དེ་ནི་མཐོང་བའི་ལམ། མཐོང་བའི་ལམ་ཉིད་མངོན་དུ་གྱུར་པ། ཚོགས་སྦྱོར་གཉིས་ཀྱི་ལམ་གྲོལ་སོང་ན། དེ་ནི་ལམ་གསུམ་པ་མཐོང་ལམ་དེ་ཐོབ་པ་རེད་གསུངས། མཐོང་བའི་ལམ་ཉིད་མངོན་དུ་གྱུར་པ་ཡིན། ཞེས་པའི་གི་བསྟན་ཏེ། ད་དེ་རྩ་ཚིག་རེད་དོ། དེ་ལ་སྤྱིར་ལམ་རྣམ་པ་ལྔ་ལས། མོས་པས་སྤྱོད་པའི་གི་ས་མན་ཆད་དུ་ཚོགས། ད་ལྟ་ང་ཚོ་མཐར་གྱིས་ནང་ལ་ཚོགས་ལམ་དེ་ལས་དང་པོ་པའི་ས་ཟེར། སྦྱོར་ལམ་དེ་ལ་མོས་པས་སྤྱོད་པའི་ས་གསུངས་འདུག་བ། མོས་པས་སྤྱོད་པ་ཟེར་ན་སྟོང་ཉིད་ལ་མོས་པ། སྟོང་ཉིད་མངོན་སུམ་དུ་རྟོགས་ཐུབ་ཀྱི་ཡོད་མ་རེད། སྟོང་ཉིད་དེ་དང་དྲོད་རྩེ་མོ་བཟོད་པ་ཆོས་མཆོག་གསུངས་བ། འོ་དེ་འདྲའི་སྟོང་ཉིད་ལ་མོས་པས་སྤྱོད་པའི་ས་མན་ཆད་དུ་དེ་ནི་ཚོགས་སྦྱོར་གཉིས་ཀྱིས་བགྲོད་པར་བྱེད་པ་ལ་གསུངས་བ། ཚོགས་ལམ་ཆེ་འབྲིང་ཆུང་གསུམ། ཚོགས་ལམ་ཆུང་ངུ། ཚོགས་ལམ་འབྲིང་། ཚོགས་ལམ་ཆེན་པོ་གསུམ་ལས། ཚོགས་ལམ་ཆུང་ངུ་དྲན་པ་ཉེ་བར་བཞག་པ་བཞིས་བགྲོད། ཁ་ཚིག་ཞུས་ཡིན་པ་དེ་རེད། ལུས་ཚོར་སེམས་ཆོས་དྲན་པ་ཉེ་བར་བཞག་པ་བཞི་གིས་བགྲོད། ཚོགས་ལམ་འབྲིང་པོ། འབྲིང་པོ་ཡང་དག་པར་སྤོང་བ་བཞིས་བགྲོད། སྡིག་པ་མི་དགེ་བ་བྱེད་པ་སྤང་། མ་བྱས་པ་མི་བྱེད་པ། དགེ་བ་མ་བྱས་པ་བྱེད་པ། དགེ་བ་བྱས་པ་གོང་ནས་གོང་དུ་འཕེལ་བ། འོ་ད་ཡང་དག་པར་སྤོང་བ་བཞི་ཟེར་དེ་རེད། སྤོང་བ་བཞིས་བགྲོད། དེ་ནས་ཚོགས་ལམ་ཆེན་པོ་བརྩོན་འགྲུས་ཀྱི་རྐང་པ་བཞིས་བགྲོད། མོས་སྤྱོད་འདུན་བརྩོན་དེ་རེད། མོས་པའི་བརྩོན་འགྲུས་ཀྱི་རྐང་པ། སྤྱོད་པའི་བརྩོན་འགྲུས་ཀྱི་རྐང་པ། བསམ་པའི་བརྩོན་འགྲུས་ཀྱི་རྐང་པ། བརྩོན་འགྲུས་ཀྱི་བརྩོན་འགྲུས་ཀྱི་རྐང་པ་དེ་རེད་བྱ། ཡང་དག་པར་སྤོང་བ་བཞི་པོ་དེ་བྱས་ཉམས་སུ་བླང་བ་ལ་བརྟེན་ནས་དེ་ནི་ཚོགས་ལམ་ཆེན་པོ་ལ་གསལ་བ་དང་བཅས། ཚོགས་ལམ་ཆེན་པོ་བརྩོན་འགྲུས་ཀྱི་རྐང་པ་བཞི་གིས་ཚོགས་ལམ་ཆེན་པོ་ལ་ནི་དེ་ནི། དུས་དེ་ག་ལ་ཏིང་ངེ་འཛིན་དཔེ་ཡོད་ས་རེད། ཚོགས་ལམ་ཆུ་རྒྱུན་གྱི་ཏིང་ངེ་འཛིན། ཏིང་ངེ་འཛིན་དེ་ཆུའི་རྒྱུན་ནང་བཞིན། འོ་དེ་འདྲ་ཚོགས་ལམ་ཆུ་རྒྱུན། ད་དེ་དུས་ག་ལ་དེ་ནི་སངས་རྒྱས་སྤྲུལ་སྐུ་ལ་སོགས་པ་དེ་འདྲ་མཇལ་ཐུབ་ཀྱི་ཡོད་རེད། འོ་དེ་ཚོགས་ལམ་ཆེན་པོ་ལ་གསལ་བ་དང་དེ་ནི་གསལ་བ་དང་དེ་ནི་འཕྲད་པ་དང་མི་རྟོག་པ་དང་ད། ཆོས་ཀྱི་གནས་ལུགས་ཟེར་ན་དེ་དགེ་བའི་བཤེས་གཉེན་ལ་སོགས་པ་དེ་འདྲའི་འཕྲད་པ་དང་དེ་ནི་རྣམ་ཏིང་ངེ་འཛིན་ཡག་པོ་ཡོད་དུས་ཀ་མི་རྟོག་པ་དང་བདེ་བའོ་ཞེས་གསུངས་པའི་འདུག་བ། དེ་གི་ཡོན་ཏན་དེ་ག་དེ་ཐོབ་ཀྱི་རེད། ཚོགས་ལམ་ཆུ་རྒྱུན་གྱི་ཏིང་ངེ་འཛིན་དེ་ལ་མི་རྟོག་པ་དང་མི་རྟོག་པ་ཡོད་དུས་བདེ་བའོ་ཞེས་གསུངས་པའི་ཡོན་ཏན་རྣམ་པ་བཞི་དང་ལྡན་པའི་གི་ཏིང་ངེ་འཛིན་དེ་སྐྱེ། དེའི་ཚོགས་ལམ་ཆེན་པོ་ལ་གསལ་བ་འཕྲད་པ། མི་རྟོག་པ་བདེ་བ་དེ་རིགས་ཡོན་ཏན་བཞི་དེར་འདུག་བ། གསལ་བའི་གི་ཏིང་ངེ་འཛིན་འཕྲད་པ་དང་དེ་ནི་མི་རྟོག་པ་དང་བདེ་བ། འོ་དེ་ཏིང་ངེ་འཛིན་དེ་ཡོན་ཏན་བཞི་ཡོན་ཏན་རྣམ་པ་བཞི་དང་ལྡན་པའི་ཏིང་ངེ་འཛིན་འོད་ཀྱིས་དེ་སྐྱེས་པ་དང་དེ་ནི་སྦྱོར་ལམ་དབང་པོ་ལྔ་དང་སྟོབས་ལྔ། འོ་ད་དེ་ད་ཅི་ཞུས་པ་ནང་བཞིན། སྦྱོར་ལམ་ཆོས་བཞི། དྲོད། ད་ཏིང་ངེ་འཛིན་སྒོམ་མ་ཐུབ་གང་ལ། དེ་སྟོང་ཉིད་དངོས་སུ་མ་རྟོགས་ན་སྟོང་ཉིད་རྟོགས་པའི་གི་དྲོད་སྐྱེ། དྲོད་དེ་ཤུགས་ཆེན་པོ་ཡ་རྩེ་མོ་ལས། རྩེ་མོ་དེ་དེ་ནི་དྲོད་རྩེ་མོ་དེ་ནི་སྟོང་ཉིད་དེ་ལ་བཟོད་པ། མངོན་སུམ་དུ་ད་རྟོགས་ཡོད་མ་རེད། ད་སྟོང་ཉིད་དེ་ཆོས་ཐམས་ཅད་རང་བཞིན་གྲུབ་མི་འདུག་བསམ་པའི་གནས་ལུགས་དེ་རྟོགས་འོང་དུས་གང་ལ་དེ་ལ་བཟོད་པ་སྒོམ་པ། དེ་ལས་མཆོག་ཏུ་གྱུར་པ་འཇིག་རྟེན་གྱི་ཆོས་མཆོག་ཡོན་ཏན་སྦྱོར་ལམ་དབང་པོ་ལྔ་དང་སྟོབས་ལྔ་སྟེ། ཆོས་བཅུ་ཉམས་སུ་བླངས་པས་དེ་ནི་དྲོད་ཀྱི་ཡེ་ཤེས་འདུག་ག། དྲོད་ཀྱི་ཡེ་ཤེས་དང་བཟོད་པ་དང་ཤེས་བཞིན་དེ་རེད་འདུག་ག། དྲོད་རྩེ་མོ་བཟོད་པ་ཆེ་ཤོས་ཟེར་བ། དྲོད་ཀྱི་ཡེ་ཤེས་ཟེར་སྟོང་ཉིད་རྟོགས་པའི་ཡེ་ཤེས་རེད། དྲོད་ཀྱི་ཡེ་ཤེས་དང་། དེ་ལ་སོགས་ནས་བཟོད་པ་དང་དེ་ཡང་རྩེ་མོ་དང་དེ་ནི་ཆོས་མཆོག་སྟེ་ཏིང་ངེ་འཛིན་བཞི་སྐྱེས་བ། དེ་སྐྱེས་པ་དང་། དེ་དག་སྐྱེས་པ་དང་དེ་ནི་མཐོང་ལམ་བྱང་ཆུབ་ཀྱི་ལམ་བདུན་གྱིས་བགྲོད། བྱང་ཆུབ་ཀྱི་ལམ་ཡན་ལག་བདུན་ཟེར་ཏེ། དེ་ནི་དགའ་བ་ཡང་དག་བྱང་ཆུབ་ཡན་ལག་ལ་སོགས་པ་བདུན། འོ་ད་བགྲོད་པའོ་ཟེར། འོ་དེ་ད་དེ་ཚོགས་ལམ་སྦྱོར་ལམ་དུ་གསུངས་སོང་ཨ། གཉིས་པ་ཁྱད་པར་གྱི་དོན་ནི་དེ་ནི་རྫོགས་པའི་བྱང་ཆུབ་མཆོག་ལ་བློ་གཏད་ནས་ཞེས་པ་ལ་སོགས་པ་ཤོ་ལོ་ཀ་གཉིས་ཀྱིས་བསྟན་ཏེ། དེ་ལྟར་མཐོང་ལམ་གྱི་རྟོགས་པའི་ངོ་བོ་དེ་ད་གོང་ནས་གོང་དུ་འགྲོ་བ་ལ། ད་ག་རེ་དགོས་ཟེར་ན། རྒྱུ་སེམས་ཀྱི་ཇི་ཙམ་གོང་དུ་སོང་བ་ཙམ་དུ་རྟོགས་པ་ཡང་དེ་ནི་གོང་ནས་གོང་དུ་འགྲོ། སེམས་བསྐྱེད་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་དུ་རྟོགས་པ་དག་གི་དེ་ནི་ཡང་མཐོ་རུ་མཐོ་རུ་མཐོ་རུ་འགྲོ་དགོས་ས་རེད། ད་ནང་དུ་གོང་དུ་འགྲོ་ལ་སེམས་བསྐྱེད་པ་དང་རྟོགས་པ་ལ་ཐ་དད་མེད་པའི་ཕྱིར་རོ། དུ་བ་སེམས་བསྐྱེད་པ་དང་རྟོགས་པ་ལ་ཐ་དད་མེད། དེ་ནི་རྟོགས་པ་གཅིག་གིས་ས་ལམ་མ་ལུས་བགྲོད་ཟེར་གང་ཚོད་ཡོད་པ་ཕྱིར་རོ། ད་མཐོང་ལམ་གྱི་རྟོགས་པ་དེ་རུ་བ་གོང་ནས་གོང་དུ་ས་གཉིས་པ་དང་གསུམ་པ་བཞི་པ་སོགས་ནས་ས་ལྔ་པ་ཐོབ་སྟེ། འོ་ཐོབ་སྟེ་བདེན་པ་རྣམ་པ་བཞི་རྟོགས་སོ། ད་ཞིག་གོང་དུ་ཕྱིན་སོང་ཨ། བྱང་ཆུབ་སེམས་དཔའ་ས་ལྔ་པ་དེ་ཉན་ཐོས་དགྲ་བཅོམ་པ་རེད། ཉན་ཐོས་དགྲ་བཅོམ་པ་དེ་དང་བྱང་ཆུབ་སེམས་དཔའ་ས་ལྔ་པ་དེ་གིས་དེ་ནི་བདེན་པ་བཞི། བདེན་བཞི་ལུང་བྱུང་ལུང་རྟོགས་དེ་དེ་ནི་དཔེ་མཁས་པ་བྱས་ནས་དེ་ནི་དཔེ་བློ་གྲོས་ཧ་ཅང་གི་ཕུལ་དུ་ཕྱིན་པ་ཅིག་ཡོད་རེད། བདེན་པ་རྣམ་པ་བཞི་རྟོགས་སོ། དེ་ནས་ཡང་དེ་ནི་ས་ལྔ་པ་ནས་ཡང་ད་ས་དྲུག་པ་རེད། ས་དྲུག་པ་ཐོབ་པའི་གི་དུས་སུ་དེ་ནི་རྟེན་འབྲེལ་12་ལུང་བྱུང་ལུང་རྟོགས་སུ་རྟོགས་པར་འགྱུར་བའི་ཚུལ་ནི་ད་ཤེས། ས་ལྔ་པ་བསམ་གཏན་གྱི་ཕ་རོལ་ཕྱིན་པ་རེད། ས་དྲུག་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པ། ད་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་ཤེས་རབ་དེ་ག་རེ་བསྟན་དགོས་ཟེར་ན། རྟེན་འབྲེལ་ལུང་བྱུང་ལུང་རྟོགས་མཁས་པ་ཆགས་ཀྱི་རེད། དེ་རང་རྒྱལ་གྱི་རྟོགས་པ་རེད། མ་རང་རེད། རང་སངས་རྒྱས་དགྲ་བཅོམ་པའི་རེད། ད་རང་སངས་རྒྱས་དགྲ་བཅོམ་པའི་གི་རྟོགས་པ་རེད། འོ་དེ་བྱང་ཆུབ་སེམས་དཔའ་ས་དྲུག་པ་དང་རྟོགས་པ་འདྲ་མཉམ་ཡིན་ས་དེར་འདུག་བ།12་ལུང་བྱུང་ལུང་རྟོགས་སུ་རྟོགས་པར་འགྱུར་བའི་ཚུལ་ནི། དེ་ནི་ས་བཅུ་གི་མདོ་ལས་རྒྱ་ཆེར་དེ་ནི་རྒྱས་པར་རྣམ་པར་ཕྱེ་སྟེ་དོན་གསལ་བར་དེ་ནི་བཤད་ཡོད་རེད། ས་བཅུ་ཐུབ་པའི་ས་དེ་ས་བཅུ་གི་མདོ་དེ་ད་ཡག་པོ་གཟིགས་དང་དེ་ན་ཤེས་ཀྱི་རེད་གསུངས་པ་རེད་ད། འོ་དེ། ད་དེ་ནས་ཡང་དེ་ནས་ད་དེ་ལམ་ས་དྲུག་པ་བར་དུ་འགྲོ་ཚུལ་དེ་གསུངས་སོང་ཨ། དེ་ས་ལྔ་པ་དང་བྱང་ཆུབ་སེམས་དཔའི་ས་ལྔ་པ་དང་ཉན་ཐོས་དགྲ་བཅོམ་པའི་རྟོགས་པ་དེ། གནས་ལུགས་རྟོགས་པའི་རྟོགས་པ་དེ་འདྲ་འདྲ། རང་རྒྱལ་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའི་ས་དྲུག་པའི་རྟོགས་པ། རྟོགས་པ་དུས་མཉམ་གཅིག་པ། འོ་དེ་རྟོགས་པ་མཉམ་པ། འོ་དེ་གསུངས་ད། གསུམ་པ་ཐེ་ཚོམ་བསལ་བའི་གི་དོན་ནི། ཉན་ཐོས་རང་རྒྱལ་དག་དང་སེམས་དཔའ་ཆེ་ཟེར་བ། ཞེས་པ་ལ་སོགས་པའི་ཤོ་ལོ་ཀ་གཉིས་ཀྱིས་བསྟན་ཏེ། དེ་ལ་དེ་ནི་དགེ་བཤེས་པ་རྣམས་ན་རེ། དགེ་བཤེས་པ་ཁ་ཤས་དེ་འདྲ་གསུང་གི་ཡོད་ལ། འོ་ན་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ལ་དང་པོ་རྒྱུ་བསམ་པ་མི་གཅིག་རྒྱུ་བསམ་པ་ཁ་ཁ་རེད། བྱང་ཆུབ་སེམས་དཔའ་སེམས་ཅན་ཐམས་ཅད་ཆེད་དུ་རེད། ཉན་རང་གཉིས་སོ་སོ་གཅིག་པུ་ཆེད་དུ་རེད། བསམ་པ་མི་གཅིག་བར་དུ་ལམ་སྦྱོར་བ་མི་གཅིག་ལམ་བྱང་ཆུབ་སེམས་དཔའི་ལམ་དང་དེ་ནི་ཉན་རང་གི་ལམ་སྦྱོར་བ་མི་གཅིག་ལམ་དུ་ལམ་སྦྱོར་བ་མི་གཅིག་ཐ་མ་འབྲས་བུ་ཐོབ་པ་མི་གཅིག་ཉན་རང་གཉིས་སོ་སོ་གི་འབྲས་བུ་དགྲ་བཅོམ་པ་ཐོབ་སོང་ན་ད་དེ་རེད། མཐར་ཕྱིན་པ་རེད། བྱང་ཆུབ་སེམས་དཔའ་མཐར་ཐུག་སངས་རྒྱས་ཆོས་ཀྱི་སྐུ་ཐོབ་དགོས་རེད། ཡིན་ད་མི་གཅིག་དེ་རེད་བ། མི་གཅིག་པས་ན་རྟོགས་ཚད་མཐུན་པར་འདི་མི་འཐད་པ་ཡིན་ཙང་། བྱང་ཆུབ་སེམས་དཔའ་ས་ལྔ་པ་དང་། ཉན་ཐོས་དགྲ་བཅོམ་པ་དང་། སེམས་དཔའ་ས་དྲུག་པ་དང་རང་རྒྱལ་དགྲ་བཅོམ་པའི་རྟོགས་ཚད་གཅིག་པ་རེད་ཟེར་ཏེ་འཐད་ཀྱི་མི་འདུག་གསུང་བ་དང་། རྟོགས་ཚད་མཐུན་པ་མི་འཐད་པ་ཡིན་ཟེར། འདིར་ཞལ་སྔ་ནས་ད་རྗེ་བཙུན་གསུམ་གྱིས་གསུངས་ཡོད་པ་རེད། བསམ་སྦྱོར་འབྲས་བུ་མི་གཅིག་ཀྱང་ཟེར་བ། བསམ་པ་དང་སྦྱོར་བ་མི་གཅིག་ཀྱང་། རྟོགས་ཚད་མཐུན་པ་འགལ་བ་མེད། གནས་ལུགས་རྟོགས་པའི་རྟོགས་ཚད་མཐུན་པ་དེ་འགལ་བ་མེད། དཔེར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དང་རྒྱལ་པོའི་བུ་དང་བློན་པོའི་བུ་བཞིན་རིགས་མི་མཐུན། མི་གཅིག་རིགས་མཐུན་པ་མ་རེད། ཁོ་གཉིས་བྱ་བ་གཅིག་པ་མ་རེད། རེད་བ། འཕྲལ་དུ་ཚོད་མི་གཅིག་འཕྲལ་གྱི་དུས་ཚོད་དེ་མི་གཅིག་སོང་། ནོར་དབུལ་ཕྱུག་མི་གཅིག་རྒྱལ་པོའི་བུ་ཕྱུག་པོ་རེད། བློན་པོའི་བུ་དེ་འདྲ་མ་རེད། དབུལ་ཕྱུག་མི་གཅིག་བདེ་སྐྱིད་དང་བཙན་གཉེན་མི་གཅིག་བདེ་སྐྱིད་ཁག་ཁག་རེད། དེ་ནས་གཉེན་ཉེ་འབྲེལ་དང་ཡང་ཁག་པ་རེད། མི་གཅིག་ན་ཡང་ལོ་གྲངས་མཉམ་པ་ཡོད་པ་བཞིན་དུ་འགྱུར་ཡིན་དུ་ལོ། མི་གཅིག་ན་ཡང་ལོ་གྲངས་མཉམ་པ་ཡོད་པ་བཞིན་དུ་འགྱུར། ལོ་གྲངས་རྒྱལ་པོའི་གི་བུའི་ལོ་གྲངས། བློན་པོའི་བུའི་ལོ་གྲངས་མཉམ་པ་ཡོང་གི་རེད། གྱུར་ཀྱང་ཉན་ཐོས་དང་རང་སངས་རྒྱས་གཉིས་བསམ་སྦྱོར་འབྲས་བུ་དམན་པར་བྱང་ཆུབ་སེམས་དཔའ་དང་ཆོས་ཉིད་ཀྱི་དོན་རྟོགས་པ་ཙམ་གྱི་སྒོ་ནས་གཅིག་འདུག་དང་པོ་བསམ་པ་མི་གཅིག་སྦྱོར་བ་མི་གཅིག་ཀྱང་། ཡིན་ན་ཡང་བྱང་ཆུབ་སེམས་དཔའ་དང་ཆོས་ཉིད་ཀྱི་དོན་རྟོགས་པ། ཉན་རང་གི་ཉན་ཐོས་རང་རྒྱལ་གྱི་ཆོས་ཉིད་རྟོགས་པ། བདག་རང་བཞིན་གྱིས་མ་གྲུབ་རྟོགས་པ་ར། བྱང་ཆུབ་སེམས་དཔའི་གི་བདག་རང་བཞིན་མེད་པ་རྟོགས་དགོས་རེད། དེ་ནས་ཉན་ཐོས་རང་རྒྱལ་ཀྱང་བདག་རང་བཞིན་མེད་པ་རྟོགས་དགོས་རེད། འདི་ལྟར་དེ་གཅིག་པ་རེད་གསུངས་པ་ལྟར་བ། བྱང་ཆུབ་སེམས་དཔའ་དང་ཆོས་ཉིད་ཀྱི་དོན་རྟོགས་པ་ཙམ་གྱི་སྒོ་ནས་གཅིག་པ་རེད་ཟེར། བསམ་སྦྱོར་གཉིས་དང་འབྲས་བུ་ཐ་དད་རེད། ཐ་དད་དུ་བྱུང་ཡང་ལོ་གྲངས་མཉམ་པ་བཞིན་དུ། དེ་ནས་རྒྱལ་པོ་དང་བློན་པོའི་བུ་གསུངས་པ་རེད། ཁོ་ལོ་གྲངས་མཉམ་པ་བཞིན་དུ། དེ་ནས་རྟོགས་པ་མཉམ་པ་ལ་འགལ་བ་མེད། འོ་ད་དེ་དབུ་མ་འཇུག་པ་དེ་ཚོ་ན་མང་པོ་ཡོད་རེད། ཇི་ལྟར་ཞེས་ཉན་རང་གཉིས་དེ་བློ་གྲོས་སུ་བསམ་པ་རྒྱ་ཆུང་བ། བྱང་ཆུབ་སེམས་དཔའ་དེ་སེམས་ཅན་ཐམས་ཅད་ཀྱི་དོན་བསམ་བློ་རྒྱ་ཆེ་བ། དེ་འདྲའི་གི་ཐོག་ནས་རིགས་ཀྱི་སྒོ་ནས་ཁྱད་པར་དུ་འཕགས། ཡིན་ན་ཡང་དེ་ནས་ཅེས་རྟོགས་པའི་སྒོ་ནས་མཉམ། ད་ལྟ་དབུ་མ་འཇུག་པའི་ནང་ལ། དཔེ་དེ་ལ་དྲི་བ་དྲིས་ལན་མང་པོ་ཡོད་རེད། འོ་དེ་རྟོགས་པ་མཉམ་པ་ལགས་པ། མཉམ་པ་ལ་འགལ་བ་མེད་གསུངས། འོ་དེ། ད་བཞི་པ་མཉམ་ཉིད་རྟོགས་པའི་དོན་ནི། ད་བཞི་པ་མཉམ་པ་ཉིད་རྟོགས་པའི་དོན་ནི། ས་བདུན་རང་རྒྱལ་ས་ལ་རིང་དུ་གསུངས། ད་དེ་དཔེ་ཞིབ་ཕྲ་ཞིབ་ཕྲ་གསུངས་འདུག་ཨ། ད་ལྟའི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་རྣམས་ལ་ས་དང་པོ་ནས་དྲུག་པ་བར་དུ་བཤད་སོང་ཨ། ད་ས་བདུན་པ་སླེབས་པ་རེད། ཤེས་སོང་ཨ། རེད་དེ། ཡིན་དུས་གང་ལྟར་རྗེ་བཙུན་བཟང་པོས་ག་རེ་གསུངས་འདུག་ཟེར་ན། རེད་དེ། ས་བདུན་རང་རྒྱལ་ས་ལ་རིང་དུ་གསུངས། ཞེས་པ་ལ་སོགས་པ་ཤོ་ལོ་ཀ་གཉིས་དང་ཚིག་གཅིག་གིས་བསྟན་ཏེ། འོ་ད་འདི་མ་ཀློག་ཤེས་འགྲིག་ས་རེད། ཚིག་གཅིག་གིས་བསྟན་ཏེ། ས་དྲུག་པའི་གི་རྟོགས་པ་དེ་རང་སངས་རྒྱས་ཀྱི་མངོན་རྟོགས་ཡིན་པས་དོ། ས་དྲུག་པའི་མངོན་རྟོགས། བྱང་ཆུབ་སེམས་དཔའི་ས་དྲུག་པའི་གི་མངོན་རྟོགས་དེ་རང་སངས་རྒྱས་ཀྱི་མངོན་རྟོགས་དང་གཅིག་པ་རེད་གསུངས་པ་དེ་རེད། ད་ངེད་ཀྱི་རྟོགས་པ་ཡིན་པས། ད་དེ་ལས་ས་བདུན་པ། ས་དྲུག་པ་དེ་ལས་རིང་དུ་སོང་བ་ས་བདུན་པ་རེད། དེ་ལས་རིང་དུ་སོང་བ་ནི་ས་བདུན་པ་ཡིན་ཏེ། དེ་རིང་སྒྲུབ་པར་བྱེད་པ་ལ། དེ་ནི་གསང་ཆེན་ཐབས་ལ་མཁས་པར་སེམས་ཅན་རྣམས་བྱང་ཆུབ་ཐོབ་པར་འདོད་པ་དང་། སེམས་ཅན་རྣམས་བྱང་ཆུབ་ཐོབ་པར་འདོད་པ་དང་། དགེ་ཚོགས་ཐམས་ཅད་བྱང་ཆུབ་ཏུ་བསྔོ་བས་དེ་རིང་དུ་སོང་བ། ཉན་རང་ཉིད་ཀྱི་ས་ལས་རིང་དུ་སོང་བ་ཟེར་མིང་དེར་སོང་། རིང་དུ་སོང་བས་དེ་ནི་ས་བདུན་པ། ས་བདུན་པར་དེ་ནི་འཕར་བ་གསུངས་ཏེ། ས་དྲུག་པ་ལས་ས་བདུན་པ་ལ་འཕར་བར་གསུངས་ཏེ། དེའི་མན་ཆད་དུ་ནི་སེམས་ཉིད་ལ་བདག་མེད་པའི་བཟོད་པ་ཐོབ་པ་ཡིན། ད་སེམས་རང་བཞིན་གྱིས་མ་གྲུབ་པ་ཡིན་དུས། མ་ད་ད་རེད། སེམས་ཉིད་ལ་བདག་མེད་པའི་བཟོད་པ་ཐོབ་པ་ཡིན་ཏེ། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ས་བདུན་པ་ལ་གནས་པའི་ཚེ། བཅོམ་ལྡན་འདས་མར་མེ་མཛད་དང་ཞལ་མཇལ་ནས། དེ་ནས་མེ་ཏོག་ཨུཏྤ་ལ་གཏོར་བས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ། དེ་ནས་ས་བདུན་པ་ནས་ས་བརྒྱད་པ་ལ་མི་སྐྱེ་བའི་བཟོད་པ་ཐོབ་པ་རེད། འོ་ད་ཡིན་དུས་གང་ལྟར་ད་ཉན་རང་དེ་དབུ་མ་འཇུག་པ་དེ་ཚོ་ན་ཡོད་རེད། ས་བདུན་པ་ལ་དེ་ནི་བྱང་ཆུབ་སེམས་དཔའ་དེ་དེ་ནི་སྐད་ཅིག་སྐད་ཅིག་ལ་ནི་དེ་ནི་སྐད་ཅིག་ གཅིག་ལ་ཏིང་ངེ་འཛིན་ལ་འཇུག་པ་དང་། ཏིང་ངེ་འཛིན་ལ་དེ་ནི་ཏིང་ངེ་འཛིན་ལ་གནས་པ་དང་། ཏིང་ངེ་འཛིན་ལ་ལྡང་བར་བྱེད་པ་གསུངས་ཤིང་པའི་རིགས་སེམས་ཀྱི་རྩལ་ཧ་ཅང་གི་ཆེ་ཆེར་ཆེ་བ་དུས་གང་ལ་དེ་ཉན་རང་གི་རང་རྒྱལ་གྱི་འཇུག་ཐུབ་ཀྱི་ཡོད་མ་རེད། ངས་ད་རིང་དུ་སོང་བ་ཟེར། ད་རིང་དུ་སོང་བ་འགྲོ་ཚུལ་མང་པོ་འདུག་ཨ། ཚོགས་བསགས་པ་དང་སེམས་བསྐྱེད་རྒྱ་ཆེན་པོ་དང་ལ་སོགས་པ་དེ་འདྲའི་གི་དེ་ནི་ཉན་རང་གི་ད་ཡུལ་ལས་འདས་སོང་བ། ས་བདུན་པ་རིང་དུ་སོང་བ། དེ་རང་སངས་རྒྱས་ལས་རིང་དུ་སོང་བ་ཟེར་དེ་གསུངས་པ་རེད། ད་རེད་དེ་ག་ལ་དེ་ནི་དེ་དེ་ག་ས་བདུན་པ་ཐོབ་ནས་དེ་ནི་སངས་རྒྱས་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་མར་མེ་མཛད་ཞལ་མཇལ། དེ་ནི་མེ་ཏོག་ཨུཏྤ་ལ་ལྔ་གཏོར། དེ་ནི་སངས་རྒྱས་དེ་གིས་དེ་ནི་ཆོས་དེ་གསུངས་དུས་གང་ས་བརྒྱད་པ་ཐོབ། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་འདུག་བ། དེ་ནི་མ་འོངས་པ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཁན་སངས་རྒྱས་ཀྱི་རེད་ཟེར་ལུང་བསྟན། དེ་ནི་ས་བརྒྱད་ལ་གནས་པའི་གི་བྱང་ཆུབ་སེམས་དཔའ་ཆེན་པོ་གྱུར་ཏེ། བཅོམ་ལྡན་འདས་མར་མེ་མཛད་ཀྱིས་བྲམ་ཟེའི་ཁྱེའུ་ཁྱོད་ནི་འགྲོ་བ། མ་འོངས་པའི་དུས་སུ་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཞེས་བྱ་བར་འགྱུར་རོ་ཞེས་ལུང་བསྟན་པས། དེའི་ཚེ་ན་དེ་ནི་ཕྱི་ནང་གི་ཆོས་ཐམས་ཅད་ལ་བདག་མེད་པའི་གི་དོན་རྟོགས། མི་སྐྱེ་བའི་ཆོས་དོན་དུ་བདག་མེད་པའི་གི་དོན་རྟོགས་ཏེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་སོ། མི་སྐྱེ་བའི་ཆོས་ལ་གནས་ལུགས་རྟོགས། དེ་ལ་མི་འཇིགས་པ་མི་སྐྲག་པ། དེ་ལ་བཟོད་པ་ཐོབ་པ། དེ་སོང་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པས། དེ་ནི་ཕྱོགས་བཅུའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་དེའི་ཕྱིན་ཆད་དེ་ནི་གཟོད་ནས་ཞལ་མཐོང་བ་ཡིན་གསུངས། དེ་ཚོས་སངས་རྒྱས་རྟོགས། ས་བརྒྱད་པ་ཐོབ་དུས་ཀྱི་དེ་ནི་སངས་རྒྱས་ཞལ་མཇལ་ཟེར་ད་དེ་ཡིན་པ་རེད། དེ་ཕྱིན་ཆད་དེ་ནི་གཟོད་ནས་ཞལ་མཐོང་བ་ཡིན་གསུངས། འཁོར་ཐམས་ཅད་འཁོར་འདས་དེ་མཉམ་པ་ཉིད་དུ་རྟོགས་པ་དེ་ཡིས་དེ་ནི་དག་པའི་གི་ས་གསུམ་དང་པོ་དེ་རེད། ས་གསུམ་གྱི་དང་པོ་གསུམ་དེ་ས་བརྒྱད་པ་དང་དགུ་པ་10་པ་གསུམ་བགྲོད་པར་བྱེད་དགོས་པ་ཡིན། དེ་ནི་ཡང་ས་དང་པོ་ས་བརྒྱད་པ་ནས་དེ་ས་དགུ་པ་10་པ་ཡང་བགྲོད་དགོས་ཀྱི་རེད། ཡོད་དུས་གང་ལ། ས་བརྒྱད་པའི་སྐབས་ལ་དེ་ནི་ཆོས་ཀྱི་བདག་མེད་རྟོགས་ཡོང་གི་འདུག་ཨ། ད་འདི་འདྲའི་གི་ད་ས་ལམ་གྱི་རྣམ་གཞག་ཞིབ་ཕྲ་གསལ་པོ་འདི་འདྲ་གསུང་གི་ཡོད་རེད་ད། དཔེ་རེད་བ། ད་གཞུག་མ་ཡོང་གི་རེད་ས་ཡིན་པ་འདུག་ཟེར། ད་དེ་རིང་དེ་བཞག་ཤེས་ན་འགྲིག་ས་རེད། འོ་དེ་ལྟར་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་འདིས་བདག་སོགས་སེམས་ཅན་ཐམས་ཅད་ཀྱི་དེ་ནི་དགེ་རྩ་ཐམས་ཅད་གཅིག་ཏུ་བསྡུས་ཏེ། བླ་མེད་བྱང་ཆུབ་ཆེན་པོ་ཐོབ་པའི་ཆེད་དུ་ད་བསྔོ་བ། ད་དེ་བསྔོ་དགོས་ཀྱི་ཡོད་རེད། དེ་བསྔོ་བའི་སྐབས་ལ་དེ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཇིག་རྟེན་གྱི་ཁམས་སུ་དེ་ནི་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། དར་ཞིང་ཡུན་རིང་དུ་གནས་པ་དང་། དེ་ནི་ད་དེང་སང་དམག་འཁྲུག་མང་པོ་ཡོང་གི་འདུག་བ། དམག་འཁྲུག་མི་ཡོང་བ་དང་། ནད་ཡམས་འཁྲུག་རྩོད་ལ་སོགས་པ་མེད་པ་དང་། དེ་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། འཇིག་རྟེན་ཐམས་ཅད་བདེ་ཞིང་ལོ་ལེགས་པ་ལ་སོགས་པ་དང་ཐུགས་སྨོན་སྐྱབས་འཇུག་རྒྱ་ཆེན་པོ་གནང་བར་ཞུ། དགེ་བ་འདིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཤིང་། བསོད་ནམས་ཡེ་ཤེས་དམ་པ་སྐུ་གཉིས་ཐོབ་པར་ཤོག། ཕྱོགས་བཞིའི་མེ་ཏོག་འགྲོ་ཀུན་རྣམ་དག་ཞིང་དུ་སྐྱེ་བར་ཤོག། བཤགས་པ་དང་རྗེས་སུ་བསྐུལ་ཞིང་གསོལ་བ། དགེ་བ་ཐམས་ཅད་བདག་གིས་བསགས།